ལགས་སོ། ཨ་ནི་ང་ཚོ་འགོ་བཙུགས་བཞག་གོ། ཐོག་མ་དེ་ལ་རྒན་ལགས་དེ་ཕེབས་པའི་རྒན་ལགས་རྣམ་པ་ཚང་མ་ལ་ད་ང་ཚོ་ཚོགས་པའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་དང་ཨ་ནི་བཀྲ་ཤིས་བདེ་ལེགས། དེ་ནས་དགོང་མོ་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་དེ་ལ་ང་ཚོ་རྒན་ལགས་མང་ཆེ་བ་ཅིག་ད་ནམ་རྒྱུན་ནས་དེ་ལ་མཉམ་ཞུགས་གནང་མཁན་གྱི་རྒན་ལགས་རྐྱང་རྐྱང་འདྲ་ཅིག་རེད་ཤག་དེ་རིང་དེ་ལ་ང་ཚོ་རྒན་ལགས་དམིགས་བསལ་རྒན་ཀརྨ་ལགས། རྒན་ལགས་ཁོ་རང་འདྲ་ཅིག་ན་གཏེར་སྒར་ནས་རེད། རྒན་ལགས་དེ་རིང་དེ་ལ་མཉམ་ཞུགས་གནང་ཡོད་རེད་ར། ང་ཚོ་དེ་ལ་ད་ནམ་རྒྱུན་ཐེངས་མ་དང་པོ་མཉམ་ཞུགས་འདྲ་ཅིག་གནང་གི་ཡོད་རེད། དེ་སོང་ཙང་དེ་རིང་ང་ཚོའི་གི་ད་སེ་ཤན་འདི་འགོ་མ་བཙུགས་སྔོན་ལ་ངས་འདི་ཨོན་ལའིན་ང་ཚོའི་BEC online community གི་སྒང་ལ་ནི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཆོག་པ་བྱེད་ར། ང་ཚོའི་ཨོན་ལའིན་ཀོ་མུ་ནི་ཊི་འདི་དེ་རིང་གི་ཚོགས་འདུ་འདི་ཚོགས་འདུ་13ཅིག་ཆགས་ཀྱི་ཡོད། ཚོགས་འདུ་13པ་དེ་རེད། ཨ་ནི་གཙོ་བོ་འདི་ད་ང་ཚོའི་དགོན་པ་ཁག་མང་པོ་ཅིག་རྒན་ལགས་ཕན་ཚུན་བར་ལ་འབྲེལ་བ་བཟོ་ཡ་གི་ཆེད་དུ་དང་ཨ་ནི་སློབ་ཁྲིད་དང་འབྲེལ་བ་ཡོད་པའི་གི་དེ་འདྲའི་གི་ཐབས་ལམ་དེ་འདྲའི་གི་གྲོས་བསྡུར་གནང་ཡ་གི་ཆེད་དུ་ཨ་ནི་ང་ཚོའི་གི་ད་ལྟ་སྡིངས་ཆ་འདི་ཨོན་ལའིན་ཀོ་མུ་ནི་ཊི་ལ་སྡིངས་ཆ་འདི་བསྐྲུན་ཡོད་རེད། ཨ་ནི་འདི་མཉམ་དུ་ལ་ང་ཚོ་ད་ལྟ་རྒན་ལགས་རྣམ་པས་གཟིགས་ཡོད་ཀྱི་རེད། ང་ཚོ་འདི་WhatsApp group ནང་ལོགས་ལ་ཡོད་རེད། འདི་ནང་ལོགས་ཡིན་ན་ཨ་ནི་ཚོགས་འདུ་དང་འབྲེལ་བ་ཡོད་པ་ཡང་ན་སློབ་ཁྲིད་དང་འབྲེལ་བ་ཡོད་པ་དེ་འདྲའི་སྒང་ལ་ཨ་ནི་གནས་ཚུལ་ག་རེ་ཡོད་ན་ཚང་མ་ང་ཚོ་WhatsApp ནང་ལོགས་ལ་འབྲེལ་བ་བྱེད་ཀྱི་ཡོད་རེད་ར། ཨ་ནི་མཚམས་རེ་ང་ཚོས་ཀྱི་ཨ་ནི་ད་ནི་ཚོགས་འདུ་འདྲ་བོ་ཆ་བཞག་ཡོད་ན་ང་ཚོས་ཟླ་བ་གཅིག་ལ་ཐེངས་མ་གཉིས་གཉིས་རྟག་པར་འདྲ་བོ་ཞིག་ཚོགས་ཀྱི་ཡོད་རེད། ད་བདུན་ཕྲག་གཉིས་ཀྱི་རྒྱབ་ལ་ཐེངས་མ་གཅིག་གཅིག་བྱས། ཨ་ནི་ཚོགས་འདུ་ནང་ལོགས་ལ་གཙོ་བོ་དེ་ང་རང་ཚོ་ཕན་ཚུན་དགེ་རྒན་ནང་ལོགས་ཕར་ཚུར་ཌི་སི་ཀ་ཤན་ལབ་ར་གྲོས་བསྡུར་བྱས་དང་ཨ་ནི་བརྗེ་ལེན་བྱས་ད་དེ་འདྲའི་སྒང་ལ་གཙོ་བོ་བྱེད་ཀྱི་ཡོད་རེད་ར། མཚམས་རེ་ཡང་ང་ཚོས་ཀྱི་ཨ་ནི་ཕྱི་ལོགས་ནས་གཏམ་བཤད་པ་དེ་འདྲ་སྐད་བཏང་བྱས་དེ་ཁོ་རང་ཚོའི་ཨེག་སི་པི་རི་ཡན་སི་དང་ཨ་ནི་བརྗོད་གཞི་དེ་འདྲའི་སྒང་ལ་ཡང་ཁོ་རང་ཚོས་དེ་ངོ་སྤྲོད་དེ་འདྲ་གནང་གི་ཡོད་རེད། ད་ཚོགས་འདུ་དེ་ང་ཚོས་ཆུ་ཚོད་1རིང་ལ་བཞག་གི་ཡོད་རེད། མི་འདྲ་བ་ཞིག་རེད། ཨ་ནི་ད་རིང་འདྲ་བོ་ཆ་བཞག་ཡོད་ན་ང་ཚོ་རྒན་རྣམ་གྲོལ་ལགས། རྒན་ལགས་ཁོ་རང་ད་ལྟའི་ཆ་ལ་ས་རཱ་མཐོ་སློབ་ལ་ཨ་ནི་དགེ་རྒན་ཡོན་སྦྱོང་ལ་དེ་སྦྱོང་བརྡར་ཊེ་རེ་ནར་དགེ་རྒན་ཊི་ཆར་ཊེ་རེ་ནར་ལས་ར་དེ་འདྲ་འདྲ་བོ་ཞིག་རེད་ར། དེ་མཉམ་དུ་ལ་ཨ་ནི་ང་རང་ཚོ་ཚོགས་པའི་ནང་ལོགས་ལ་ཨ་ནི་འབྲེལ་མཐུད་པ་ཞིག་ཆགས་ཀྱི་ཡོད། ད་རིང་གི་བརྗོད་གཞི་འདི་ཨ་ནི་ད་རིང་གི་Inquiry Based Learning ལབ་ཡོད་རེད། ང་རང་ཚོ་དབྱིན་སྐད་ནང་ཞུ་བ་ཡིན་ན་འདྲི་ཞིབ་ལ་བརྟེན་པའི་ཤེས་ཡོན། བོད་སྐད་ནང་འདྲི་ཞིབ་ལ་བརྟེན་པའི་ཤེས་ཡོན་འདི་སྒང་ལ་ཨ་ནི་ང་ཚོ་གྲོས་བསྡུར་དང་བརྒྱུད་ནས་རྒན་རྣམ་གྲོལ་ལགས་དང་ལྷན་དུ་ང་ཚོ་དེ་མ་སེ་ཤན་འདི་འགོ་བཙུགས་ཀྱི་ཡིན་ཞུ་ཡ་ཡིན། ཨ་ནི་རྒན་ལགས་ཀྱིས་འགོ་བཙུགས་རོགས་གནང་། ཐུགས་རྗེ་གནང་། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་མཇལ་བ་ལ་འཚམས་འདྲི་ཞུ། ཨ་ནི་ད་དེ་རིང་གི་ང་ཚོའི་བརྗོད་གཞི་འདི་འདྲི་ཞིབ་ལ་བརྟེན་པའི་ཨ་ནི་ཤེས་ཡོན་ལབ་ནི་འདི་བརྗོད་གཞི་འདི་གཏན་འཁེལ་བ་འདྲ་ཞིག་རེད། ཨ་ནི་ངེད་ཀྱི་this was slide. རྒན་ལགས་རྣམ་པ་ཚོ་ཚང་མ་ངེད་ཀྱི་འདི་སི་ལའིཌ་འདི་གཟིགས་ཡོད་ན། ཀརྨ་ལགས་སི་ལའིཌ་མཐོང་འདུག་མཐོང་འདུག་ལགས་མཐོང་། ཨོ་ཁེ། ལགས་སོ། ཨ་ནི་དེ་རིང་ང་ཚོའི་བརྗོད་གཞི་འདི་འདི་རེད། འདྲི་ཞིབ་ལ་བརྟེན་པའི་ཤེས་ཡོན་ལབ་ར། ད་ད་འདི་ཕལ་ཆེར་འདི་བརྗོད་པ་འདི་རང་གཟིགས་ནས་ང་ཚོའི་གི་དེ་རིང་བརྗོད་གཞི་འདི་རང་ནས་རྣམ་པ་ཚོས་གཟིགས་ནས་ག་ལ་གང་འཚམ་ཅིག་ཚང་མ་ལ་ཅིག་དོགས་པ་འདྲ་བོ་ཅིག་ད་ད་ནང་བཞིན་གྱི་ཅིག་གོ་མྱོང་མྱོང་འདྲ་བོ་ད་ཅིག་ཡང་ག་རེ་མྱོང་མྱོང་མྱོང་བཟོ་འདྲ་འདྲ་བོ་ཡ་སོ་སོ་མྱོང་བ་དེ་འདྲ་བྱིན་མྱོང་ལས་དེ་འདྲ་ཨེ་འདྲ་འདྲ་བོ་ཅིག་སླེབས་མེད་འགྲོ་འདྲ་བོ་ངེད་ཀྱི་དེ་འདྲ་འདྲ་བོ་ཚོར་བ་འདྲ་བོ་ཞིག་ཨེ་འདྲ་འདྲ་བོ་ཞིག་ང་རང་སླེབས་འདུག་ར། ད་ནང་བཞིན་རྒན་ལགས་ཁྱོད་རང་ཚོ་ལ་དེ་འདྲ་འདྲ་བོ་ཞིག་སླེབས་མེད་འགྲོ་འདྲ་བོ་ང་རང་ཨེ་འདྲ་འདྲ་བོ་བསམ་ཚུལ་འདྲ་བོ་ཞིག་ཡོད། ཨ་ནི་རྣམ་པ་ཚོ་མང་ཆེ་ད་སྤྱིར་བཏང་ང་ཚོ་འདྲི་ཞིབ་ལབ་དུས་འོ་ད་དྲི་བ་འདི་ཞིབ་ཚགས་པོ་བྱས་ནས་ང་ཚོ་སློབ་སྦྱོང་འདི་ག་འདྲས་སྦྱང་དགོས་རེད་ལབ་ཅོ་ར། འདི་ག་ལ་དེ་རིང་བརྗོད་གཞི་འདི་ག་ལ་ང་སྐར་མ་20ཞིག་ཨ་ནི་འདི་ག་ལ་བརྗོད་གཞི་འདི་ངོ་སྤྲོད་བྱེད་ཀྱི་ཡིན་ར། དེ་རིང་གཏིང་ཟབ་པོ་མེད་པ་བྱས་ངོ་སྤྲོད་བྱས། ཨ་ནི་གཙོ་བོ་འདི་ང་ག་ལབ་དགོས་རེད། གྲོས་བསྡུར་གྱི་རྣམ་པ་རང་གི་ཐོག་ནས་ཨ་ནི་ང་རང་ཚོ་ཧ་ད་ངེད་ཀྱིས་ཁྲིད་པ་ནང་བཞིན་གྱི་ཡང་འདི་གཅིག་པུ་ཙམ་མ་ཡིན་པ་ར་ང་རང་ཚོ་ཕན་ཚུན་བར་ལ་ཡང་གྲོས་བསྡུར་གྱི་རྣམ་པའི་ཐོག་ནས་ཨ་ནི་སྦྱང་ཡིན་ད་ར། ཨ་ནི་རྣམ་པ་ཚོ་དང་པོ་ཉིད་ལ་ངེད་ཀྱིས་པར་ཅིག་སྟོན་གྱི་ར། རྣམ་པ་ཚོ་པར་དེ་ལ་དོ་སྣང་ཡག་པོ་བྱས་ལོ། སེ་ཀེན་30རང་རེད་ད། པར་ཅིག་བྱེད་ཀྱི་དེ་རྒན་ལགས་ཅིག་དང་སློབ་ཕྲུག་བྱས། རྒན་ལགས་དེ་དཀར་པང་དེ་ལ་འཛམ་གླིང་གི་དཔེ་རིས་ཅིག་ཡོད། རྣམ་པ་ཚོ་གཟིགས་དང་། དེ་ལ་དོ་སྣང་ཡག་པོ་བྱེད་དང་། དེ་ནས་པར་གཉིས་པ་དེ་ལ་ཅིག་དོ་སྣང་ཅིག་གནང་དང་ར། འདི་གཉིས་བར་ལ་ཁྱད་པར་ག་རེ་འདུག་རྣམ་པ་ཚོ་ཡང་གསུང་ཡོད་ན་ཁ་ཐུག་ཡིན་ད་ར། འདི་གཉིས་བར་ལ་ཁྱད་པར་ག་རེ་འདུག་ཨ་ནི་ག་འདྲས་ག་རེ་པར་འདི་གཉིས་ལ་གཟིགས་ནས་རྣམ་པ་ཚོ་གིས་ག་རེ་དོ་སྣང་བྱུང་སོང་། སློབ་ཁྲིད་ལུགས་ལྡོག་དང་སྲོལ་རྒྱུན་གྱི་ཁྱད་པར་ཡིན་ས་རེད། ཨ་ལས་ལགས་སོ། ཐུགས་རྗེ་གནང་། གཞན་དག་གཞན་དག་ག་རེ་རེད་ཞུ་འདུག་ཁྱད་པར། ད་སྲོལ་རྒྱུན་ལབ་ན་སྲོལ་རྒྱུན་ག་འདྲ་རོ་ལབ་དགོས་རེད། ག་འདྲ་རོ་ད། སྲོལ་རྒྱུན་ལབ་ན་ང་ཚོ་ད་ལྟ་འདི་ཡོད་པ་ག་རེ་ཟ། དགེ་རྒན་དབུ་བཞུགས་ཐོག་གི་སློབ་ཚན་ཁྲིད་སྟངས་ཅིག་ཡོད་ར། འོ་འདི། དགེ་རྒན་གཅིག་གིས་ཁྲིད་བསྡད་བྱས་སློབ་མ་ཕ་ནས་ཉན་བསྡད་བྱས་ར། གཞན་དག་དེ་ལ། རེད་རེད། དཔེ་རིས་གཞན་དག་དེ་ལ་ག་རེ་ཞུ་འདུག་གཞན་དག་འདི་ད་གཉིས་ཀ་མཉམ་རུབ་ཀྱི་ཐོག་ནས་ད་སློབ་ཅིག་ཡོད་ར། ཨ་ལས། ད་འདི་དེ་ན་ཨ་ལས་པར་གཞན་དག་དེ་ནང་ལ་ཨ་ནི་འཛིན་གྲྭའི་གི་རྒན་ལགས་དང་སློབ་མ་ཚང་མས་གི་ག་རེ་མཉམ་རུབ་ཀྱི་ཐོག་ནས་ཨ་ནི་བཀོལ་སྤྱོད་སློབ་སྦྱོང་ཞིག་གནང་གི་འདུག་གཞན་དག་ཁྱད་པར་ག་རེ་འདུག་སྤུ་གུ་གིས་དྲི་བ་བཏང་གི་འདུག་གཅིག་ནང་ལ་སྤུ་གུ་དྲི་བ་བཏང་གི་འདུག་དཔེ་རིས་གཅིག་ནང་ལ་དྲི་བ་མེད་ར། གཞན་དག་གཞན་དག་དོགས་པ་ག་རེ་འདུག་རྣམ་པ་ཚོ་མགྱོགས་པོ་ཡིན་ད། པར་དང་པོ་དེ་ནང་ལ་དགེ་རྒན་གྱིས་བཤད་བསྡད་དང་ཨ་ནི་སྤུ་གུ་གིས་ཉན་བསྡད་མ་གཏོགས་མི་འདུག་པར་གཉིས་པ་དེ་ནང་ལ་པར་དང་པོ་དེ་ནང་ལ་ཨིན་ཊར་ཨེག་ཤན་མེད་པ་བཟོ་འདྲ་འགྲོ་འདུག་ད་ཁོ་རང་གིས་བཤད་བསྡད་སྤུ་གུ་ཚོ་ཉན་བསྡད། པར་གཉིས་པ་དེ་ནང་ལ་དགེ་རྒན་མོ་རང་གིས་བཤད་པ་ནང་བཞིན་སྤུ་གུ་གིས་ཡ་ག་ལབ་དགོས་རེད། ཨིན་ཊར་ཨེག་ཤན་དཔེ་ཡག་པོ་འདྲ་བོ་ཅིག་མཐོང་གི་འདུག་ལྟ་དུས་ཙམ་པ་ག་ལབ་དགོས་རེད། ད་ཚད་དང་ལྡན་པ་འདྲ་བོ་ཅིག་ཡོད་ར། ཨོ་དགེ་རྒན་དེ་གིས་བསླབ་པ་ནང་བཞིན་སྤུ་གུ་དེ་ཚོ་གིས་མགོ་ཚོས་ནས་དྲི་བ་བཀོད་ཡས་ཡིན་ནའི་རེད། ཨ་ནི་དགེ་རྒན་གྱིས་དྲི་བ་བཀོད་རྒྱུ་དེ་ལ་ལན་རྒྱག་ཡ་ཨིན་ཊར་ཨེག་ཤན་ཡག་ག་མཐོང་གི་འདུག་ཨ་ལས་གཅིག་ཨ་ནི་ཁྱིམ་ཐོག་ཁག་ཅིག་སྤྲོ་སྣང་ environment དེ། དཔེ་ཡག་པོ། ཨ་འདྲ་འདྲ། གཞན་དག་ད་འདི་དེ་ད་ག་ཐ་མ་གཅིག་ཡིན་ད། ད་རྒན་ལགས། པར་དང་པོ་དེ་ལ་དེ་བུ་དགེ་རྒན་བུ་ཡི་གུ་དེ་ལ་ཟེ་ག་རེ་པར་ཨར་ཐ་ག་ཅིག་པིག་ཅར་རེད་དེ་ར། པར་གཉིས་པ་དེ་ལ་ཟེ་གྷི་ལོབ་འགྲོ་ད་དེ། དེ་བས་ནི་དེ་ཨེག་ཅུ་ཨལ་ཅ་ལག་ཡོད་ཀྱི་རོ། ཨ་ལས། རེད་རེད། གཅིག་པར་དེ་2D་ནང་རེད་དོ། ང་ཚོ་2་dimension་རེད་ལ། གཅིག་དེ་ག་ལ་ར་འཛམ་གླིང་དངོས་སུ་ར་ང་ཚོ་ཟླུམ་གཟུགས་རང་གཟུགས་པོ་རང་གི་ཐོག་ནས་ར། ལགས་སོ། བཀའ་དྲིན་ཆེ། ད་རྣམ་པ་ཚོས་དོ་སྣང་དཔེ་ཡག་པོ་གནང་འདུག་ར། ད་ང་ཚོས་ཀྱི་ཧ་ད་བཤད་དེ་རེད། ད་གཙོ་བོ་དེ་སྔོན་མ་ང་ཚོ་སྲོལ་རྒྱུན་ནང་ལ་ག་རེ་ཁྲིད་ཀྱི་ཡོད་ལབ་ན་མང་ཆེ་རྒན་ལགས་དེ་དགེ་རྒན་དེ་གཙོ་བོ་བྱས། ཨ་ནི་དགེ་རྒན་གཙོ་བོ་ཟིན་ནས་ཨ་ནི་སློབ་ཁྲིད་གནང་ཡ་བྱས། སློབ་མ་ངོས་ནས་རྒན་ལགས་ཀྱིས་གང་བཤད་པ་དེ་ཡག་པོ་ཞིག་ཉན་བྱས། འདི་ག་ལ་སློབ་མའི་གི་བྱེད་སྒོ་དེ་འདྲ་ཞེ་དྲག་ཡོད་མ་རེད། གཙོ་བོ་དེ་ནི་དགེ་རྒན་གྱིས་བྱས་ཅིག་བྱས། གཉིས་པ་དེ་ན་ད་ང་ཚོ་ཨ་ད་འདི་རེད། དྲི་ཞིབ་ལ་བརྟེན་པའི་ཤེས་ཡོན་ལབ་ཀྱི་ཡོད་ར། དྲི་བའི་ལམ་ནས། དྲི་བ་ལམ་ནས་ལབ་དུས་འོ་དོ་ང་ཚོ་གི་ག་རེ་རོ་ཆགས་ཀྱི་ཡོད་ལབ་ན། ཨ་ནི་རིམ་པ་དེ་དེ་འདྲ་རོ། ད་ང་རང་ཚོའི་འདི་སློབ་གྲྭ་གི་པར་རེད་ར། སློབ་གྲྭ་འདི་ནང་ལ་རྒན་ལགས་འདི་གིས་དྲི་བ་མ་བཏང་སྔོན་ནས་ར། ང་ཚོ་གི་སྤྱིར་བཏང་ང་ཚོ་གི་ད་འདི་སྔོན་ལ་ངས་ཚོགས་འདུ་ནང་བཤད་ཡོད་ར། སྤུ་གུ་ལ་སློབ་ཚན་མ་ཁྲིད་གོང་ལ་སློབ་མ་རང་ང་ཚོ་སློབ་མའི་གི་རྒྱུས་ལོན་འདི་ཧ་གོ་ཡ་གལ་ཆེན་པོ་རེད། སྤུ་གུ་འདི་ག་ནས་སླེབས་འདུག་སྤུ་གུ་འདི་ལུང་པ་ག་ནས་རེད་འདུག་ད་ནང་བཞིན་ཁོ་ཁོར་ཡུག་ག་ནས་རེད་འདུག་དེ་འདྲས་ཀྱི་རྒྱུས་ལོན་འདི་ཧ་གོ་ཡ་ལ་དགེ་རྒན་གྱིས་དྲི་བ་བཏང་གི་ར། དྲི་བའི་ལམ་ནས་ནི་སྤུ་གུ་གི་རྒྱུས་ལོན་མང་པོ་ཆགས་དགོས་ར། ད་ག་ནང་བཞིན་གྱི་སློབ་ཚན་གྱི་བརྗོད་གཞི་ཅིག་མ་ཁྲིད་པའི་བརྒྱུད་རིམ་ནང་ལོགས་ལ་སྤུ་གུ་ལ་དོགས་འདྲི་བསླངས་ནས། འདི་ག་རེ་རེད། འདི་ག་ཅི་རེད་ལབ་ཀྱི་ར། ད་འདི་སྤུ་གུ་ཁོ་རང་རང་ཉིད་ནས་དོགས་འདྲི་བྱས་ད་ར། གལ་ཏེ་འདི་ང་ཚོ་གང་ལྟར་དྲི་ཞིབ་བརྟེན་པའི་ཤེས་ཡོན་ནང་ལོགས་ལ་ཨ་ནི་སྤུ་གུ་སློབ་མའི་གི་སེམས་ནང་ལོགས་ག་རེ་ཆགས་དགོས་ལབ་ན། ཨ་ནི་དོགས་པ་མང་པོ་ཅིག་སླེབས་ཡོང་གི་རེད། ག་འདྲས་ཅིག་རེད། འདི་ག་ཅི་རེད། སྒྲུང་འདི་ག་ཅི་ནས་ང་ཚོ་ལ་བཤད་ཀྱི་ཡོད་རེད། ཕལ་ཆེར་གལ་སྲིད་རྒན་ལགས་རྣམ་པ་ཚོ་ཁྲིད་ཀྱི་ཡོད་ན། ད་མང་ཆེ་དགེ་རྒན་རེད་བ། སྤུ་གུ་དེ་འདྲ་དྲི་བ་མང་པོ་དང་། རྒན་ལགས་འདི་རྒན་ལགས་ང་ཚོ་འདི་ལ་ཚག་ཐུང་ག་ཅི་འགེལ་གྱི་ཡོད་རེད། རྒན་ལགས་འདི་ལ་སྒེའུ་ཁུང་ག་ཅི་འགེལ་གྱི་ཡོད་རེད། རྒན་ལགས་སྒྲུང་དེ་འདྲ་ག་འདྲ་ཡིན་ན། རྒན་ལགས་ང་ཚོ་སྐད་ཆ་དེ་འདྲ་ག་ཅི་བཤད་དགོས་རེད། རྒན་ལགས་ང་ཚོ་མཆོད་པ་དེ་འདྲ་ག་ཅི་འབྲི་གི་ཡོད་རེད་ལབ་ནས་དྲི་བ་མང་པོ་ཅིག་གླེང་གི་ཡོད། འདི་དྲི་བའི་གི་བརྒྱུད་ནས་ཨ་ནི་སློབ་མ་དེ་ཚོ་གི་ག་རེ་ལབ་ན། དེ་ནས་ཀྱི་ཐོག་ནས་ཨ་ནི་སློབ་མ་དེ་ཚོ་ཨ་ནི་སྦྱང་གི་ཡོད་རེད་ལབ་ཅོ། ད་གནས་ཚུལ་མཁོ་སྒྲུབ་བྱས་ཡིན་ནའི་རེད། རྒྱུ་མཚན་ག་ལ་ཡིན་ནའི་རེད། དེ་འདྲ་ཅིག་མང་པོ་སྦྱང་ཡོང་གི་ཡོད་རེད། ད་ང་ཚོས་དང་པོ་དེ་ག་ལབ་ན་སློབ་མ་དེ་ཚོས་དྲི་བ་བཏང་ནས། རྒན་ལགས་འདི་ག་རེ་རེད། རྒན་ལགས་འདི་ནི་ག་རེ་ཁྱེར་སླེབས་ཡིན། ད་རྒན་ལགས་འདི་ཧ་ད་པར་རིས་ལ་གཟིགས་ཡོད་ན་རྒན་ལགས་འདི་ཅིག་སྟོན་བསྡད་འདུག་རྒན་ལགས་འདི་ག་རེ་རེད། འདི་ག་ཅི་ནས་ཁྱེར་སླེབས་རེད། འདི་ང་ཚོ་བོད་ཡིག་སློབ་ཚན་དང་འབྲེལ་བ་ཡོད་རེད། ར། ད་ག་ནང་བཞིན་གྱི་བརྗོད་གཞི་འདི་ག་ལ་ཞིབ་འཇུག་བྱས་སློབ་མ་དེ་ཚོས། ད་འདི་ཚང་མ་སློབ་མས་བྱེད་དགོས་རེད། ད་དགེ་རྒན་མ་རེད། ད་སློབ་མ་དེ་ཚོས་དྲི་བ་བཏང་འདི་ག་ལ་ཞིབ་འཇུག་བྱས་བརྗོད་གཞི་འདི་ག་ལ། ཞིབ་འཇུག་ལབ་ན་ཡིན་གཅིག་མིན་གཅིག་མི་ད་ག་སློབ་སྦྱོང་མཐོ་སློབ་དང་ཚང་མ་བྱས་ནས་ཞིབ་འཇུག་བྱས་དེ་འདྲ་མ་རེད། ཞིབ་འཇུག་ལབ་དེ་སྤུ་གུ་ཆུང་ཆུང་ནས་ནི་ར་ག་ཅི་རེད། དེ་ག་ཅི་འགྲོ་རེད། འདི་རྒན་ལགས་ང་ཚོ་ལ་ག་ཅི་ལབ་ཀྱི་ཡོད་རེད། ར། དེ་འདྲའི་ཚང་མ་ཡི་གང་ལ་ཞིབ་འཇུག་གི་རྣམ་པ་ཐོག་ནས་ར། དེ་འདྲ་ཅིག་ནི་དེ་འདྲ་ཅིག་དགེ་རྒན་གྱི་ཁོར་ཡུག་བསྐྲུན་ཡས་བྱས། གསུམ་པ་དེ་ག་ལབ་ན་སློབ་མ་དེ་ཚོ་གིས་རང་ཉིད་ངོས་ནས་འཚོལ་ཞིབ་བྱས་ར། དཔེ་རྒན་ལགས་དེ་འདྲ་དང་ཨ་བ་འདི་ང་རང་བསམ་ཚུལ་ལ་དེ་འདྲ་ཅིག་རེད། འདི་ག་ཅི་རེད། ངས་འདི་ག་ཅི་ལབ་ཡིན་ན་ར། གནས་ཚུལ། ང་ཚོ་ལབ་ར་ད་སྣང་ཚུལ་དང་གནས་ཚུལ་ལབ་ར། སོ་སོ་གིས་མཐོང་བ་ནང་བཞིན་གྱི་དངོས་གནས་ཀྱི་གནས་ཚུལ་ད་ག་རང་ལ་རེད་འདུག་མི་འདུག་འཚོལ་ཞིབ་བྱས། འཚོལ་ཞིབ་བྱས་པ་ནང་བཞིན་གྱི་མཉམ་ལས། སོ་སོ་མཚམས་རེ་སོ་སོ་གཅིག་པོ་མ་ཡོང་བ་བྱས། ཡང་ཕྲུ་གུ་རོགས་པ་མཉམ་དུ་གཅིག་གིས་མ་ཤེས་དེ་གཞན་རོགས་པ་གཞན་ལ་ག་རེ་ཁོ་གིས་ག་རེ་བསམ་ཚུལ་བཤད་འདུག་ར། ད་ག་ནང་བཞིན་ཁོ་རང་གི་མྱོང་བ་ག་རེ་རེད་འདུག་ཨེ་འདྲས་བྱས་མཉམ་ལས་ཀྱི་ཐོག་ནས་ང་ཚོ་སློབ་སྦྱོང་གི་སྦྱོང་བརྡར་དེ་འདྲས་ཅིག་བྱེད་ཀྱི་ཡོད་རེད་ལབ་ཞུ་ཡིན། ད་ང་ཚོས་ཀྱི་དྲི་ཞིབ་ཀྱི་བརྒྱུད་རིམ་ནང་ལོགས་ལ། ད་ཁོ་རང་ཚོ་དེ་འདྲས་ཀྱི་བྱེད་སྒོ་འདི་ལམ་ཐོག་ནས་ཨ་ནི་ཁོ་རང་ཚོ་གི་སྤྱི་བཏང་རྒན་ལགས་ཀྱིས་བརྗོད་གཞི་ག་འདྲས་ཅིག་ཁྲིད་པ་ཅིག་ནས་ར། འདི་གོ་བ་འདི་དཔེ་གཏིང་ཟབ་པོ་ལེན་བྱས་ད་ག་ནང་བཞིན་གྱི་ཨ་ནི་བསམ་བློ་གཏོང་ཡ་གི་དེ་འདྲས་གོ་སྐབས་མང་པོ་ཅིག་ཕེབས་ཡོང་གི་ཡོད་ར། ད་ག་ནང་བཞིན་གྱི་ཨ་ནི་རྒན་ལགས་ཀྱིས་ད་སྤྱི་བཏང་འདིའི་བརྒྱུད་རིམ་འདི་ནང་ལོགས་ལ་དཀའ་ངལ་ག་རེ་བྱས་ནས་ཡང་དཀའ་ངལ་སེལ་ཐབས་ཡོང་བ་ར། འདི་ལ་ག་འདྲས་བསྐྲུན་དགོས་འདུག་ནུས་པ་དེ་འདྲས་མང་པོ་ཅིག་གོང་འཕེལ་གཏོང་གི་ཡོད་རེད་ལབ་ཞུ་ཡིན། ད་ལྟ་ང་ཚོ་དྲི་ཞིབ་ཀྱི་ཤེས་ཡོན་སྦྱོང་བརྡར་བྱས་འབྱོར་བ། ད་འདི་ནང་ལོགས་ལ། ད་ང་ཚོ་ད་ཅི་ལབ་པ་ནང་བཞིན་རེད། རྒན་ལགས་འདི་ད་ཅི་པར་ཨེ་འདྲས་སྟོན་གྱི་འདུག་ཨ། རྒན་ལགས་འདི་དེ་འདྲས་ཞིག་སྟོན་པའི་བརྒྱུད་རིམ་ནང་ལོགས་ལ། ཨ་ནི། ཕྲུ་གུ་དེ་ཚོ་སློབ་མ་དེ་ཚོ་དོ་སྣང་བྱེད་ར། དོ་སྣང་བྱས། དྲི་བ་བཏང་ཡ། འཚོལ་ཞིབ་བྱས། མཉམ་སྤྱོད་བྱས་ར། ཨ་ནི་ཁོ་རང་ཚོ་གི་སོ་སོ་གི་འཚོལ་ཞིབ་བྱེད་པ་ནང་བཞིན་གྱི་ཨ་ནི་ཕར་ཚུར་བཤད་ཡ་བྱེད། ཕར་ཚུར་མཉམ་རུབ་ཐོག་ནས་ཨ་ལས་ཁྱོད་རང་གི་གནས་ཚུལ་ག་རེ་མཁོ་སྒྲུབ་བྱེད་ཡིན། ངས་ཀྱི་དེ་འདྲ་ཞིག་གོ་བ་ལེན་ཡིན། ཨ་ནི་ཁྱོད་རང་གི་ག་འདྲས་གོ་བ་ལེན། གྲོས་བསྡུར་གྱི་རྣམ་པ་ཐོག་ནས་མཉམ་སྤྱོད་བྱས། འདི་ཚང་མ་ང་ཚོ་ག་རེ་ཆགས་ལབ་ན། ཨ་ནི་དྲི་ཞིབ་ལ་བརྟེན་པའི་ཤེས་ཡོན་འདི་ཆགས་ཀྱི་ཡོད་རེད་ལབ་ཞུ་ཡིན། ད་དྲི་ཞིབ་བརྟེན་པའི་ཤེས་ཡོན་གྱིས་སྤྱིར་བཏང་ང་ཚོ་ལ་ཕན་ཡོན་མང་པོ་ཅིག་རྣམ་པ་ཚོ་ལ་ཅིག་ཤང་མྱོང་བ་དེ་འདྲ་ཡོད་ཀྱི་རེད། རྒན་ལགས་རྣམ་པ་ཚོ་ལ་ར། དྲི་བའི་ལམ་ཐོག་ནས་དམིགས་བསལ་གྱི་ད་ང་ཚོ་དགོན་པའི་ནང་ཡིན་ན་ཨ་ནི་ང་ཚོ་གི་རྩོད་པ་མཚན་ཉིད་རྩོད་ཡོད་ར། མཚན་ཉིད་རྩོད་པའི་བརྒྱུད་རིམ་ནང་ལོགས་ལ་ག་རེ་གནང་གི་འདུག་ར། དེ་རྣམ་དཔྱོད་ཀྱི་བསམ་བློ་དང་ཨ་ནི་གནད་དོན་ཐག་གཅོད་བྱེད་ཀྱི་ནུས་པའི་གོང་འཕེལ་ཞིག་སྤྲད་ཀྱི་ཡོད་རེད་ར། དྲི་བའི་གི་ལམ་ནས། ད་ག་ནང་བཞིན་སྤྲོ་སྣང་དང་འབྲེལ་བའི་ད་ད་ཆའི་པར་ལ་གཟིགས་པ་ཡིན་ན། པར་གཉིས་པ་དེ་ནང་ལ་ག་རེ་མཐོང་གི་འདུག་ལབ་ན་ཨ་ནི་སྤུ་གུ་དེ་ར་ཚང་མ་ར་འཛུམ་ཤིག་ཤིག་བྱས་ག་འདྲས་ཟེར་ཚང་མ་སྣང་བ་སྐྱིད་པོ་ཐོན་ནས་སྦྱངས་འབྲས་ཡོང་བས་ར། དེ་འདྲས་ཀྱིས་ཨ་ནི་ང་ཚོས་ག་རེ་སྐུལ་ལྕག་གཏོང་གི་ཡོད་རེད་ར། དེ་ནས་ད་ག་ནང་བཞིན་གྱི་མཉམ་ལས་བྱས་ད་སོ་སོ་གི་དཔེར་ན་ཆ་བཞག་ན་རྒན་ལགས་ཅིག་གིས་ཁྱོད་རང་ཚོ་ལ་ཨ་ནི་རྩོམ་ཅིག་བྲིས་ཤོག་ལབ་ནས་པའི་རྩོམ་དེ་ལ་གལ་སྲིད་ང་ལ་རྒྱུས་ལོན་ཞེ་དྲག་མེད་ན་དཔེར་ན་ཆ་བཞག་ན་ང་རྒྱ་གར་ལུང་པ་འདི་འོ་རེད་ནས་བལ་ཡུལ་གྱི་མཆོད་རྟེན་ཅིག་གི་སྐོར་ལ་བྲིས་ཤོག་ལབ་ན། ང་ལ་ལམ་སང་ཡོང་གི་མ་རེད། ད་ངས་ག་རོགས་པ་སུ་ལེན་གྱི་རེད། དྲ་རྒྱ་ལེན་སྲིད་ཡོད་རེད། ཡང་ན་ངའི་རྒན་ལགས་དེ་འདྲས་ང་རང་རྒན་ལགས་ཡང་ན་ངའི་གི་ང་ཚོ་གི་གྲོགས་པོ་འཛིན་གྲོགས་ཡོད་རེད་བ། དེ་འདྲས་ལ་ཁྱོད་རང་བལ་ཡུལ་ནས་ཡིན་པ་ཁྱོད་རང་ག་རེ་མཐོང་སོང་ཕར་ཚུར་བཅར་འདྲི་བྱེད་ནས་རེད་བ། འབྲེལ་བ་བྱེད་ནས་ཨེ་བྱེད་ནས་སྐུལ་འདེད་བཏང་ནས་ཡང་སྦྱངས་འབྲས་ཅིག་ཆགས་ཡོང་གི་རེད་ཟེར་ནས་ཞུ་ཡིན། དེ་ནས་སློབ་སྦྱོང་དངོས་ཡོད་ཀྱི་གནས་སྟངས་དང་འབྲེལ་མཐུད་བྱེད་པ་ཟེར་བ། ད་དེ་ལ་དུས་འོ་དོ་ད་ང་ཚོས་ཀྱི་སྤྱི་བཏང་བརྗོད་གཞི་ག་འདྲས་སྤྲད་ཡོད་ནས་སྤྱི་བཏང་ངས་ནམ་ཞག་རྒྱུན་དུ་ད་ལབ་བསྡད་ཡོད་ར། དེ་འདྲས་འགྲོ་ག་རེ་སྤྱི་བཏང་ང་ཚོ་སློབ་སྦྱོང་ག་འདྲས་ནས་བརྗོད་གཞི་ག་འདྲས་ཤིག་སྤྲད་པ་ཡིན་ནས་དངོས་ཡོད་གནས་ཚུལ་དང་འབྲེལ་བ་ཐོག་ནས་ད་ག་ནང་བཞིན་མྱོང་བ་དེ་འདྲས་ཡོད་རྒྱུ་ཐོག་ནས་ང་ཚོས་བརྗོད་གཞི་ཅིག་སྤྲད་པ་ཡིན་ན་སྤུ་གུ་དེ་འདིའི་ཐོག་ལ་སློབ་སྦྱོང་སྦྱང་ཡག་གི་ཐོག་ལ་ཡིན་ནས་དོ་དབྱིངས་ཤུགས་ཆེ་རུ་འགྲོ་གི་ཡོད་ར། ད་དྲི་ཞིབ་བརྟེན་པའི་གི་ང་ཚོའི་ཤེས་ཡོན་གྱི་ད་རྣམ་གཞག་གཙོ་བོ་ད་ཅིག་བཤད་པ་ནང་བཞིན་རེད། གཅིག་དང་པོ་ར་དྲི་རྩའི་ལམ་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད་ཟེར། དྲི་བ་བཏང་ནས་སྤུ་གུ་ཁོ་རང་འདི་དགེ་རྒན་མ་རེད་ད་སྤུ་སློབ་མ་རང་ཉིད་ཀྱིས་དྲི་བ་བཏང་ནས་སློབ་སྦྱོང་བྱས་ཏེ་ག་ཅི་ག་འདྲས་རེད། རྒྱུ་མཚན་ང་ཚོ་ཅིའི་ཕྱིར་ལས་རེད་ག་ཅི་ལས་གལ་སྲིད་ཅིག་བྱུང་བ་ཡིན་ན་ཨ་ནི་ཁྱོད་རང་ག་རེ་བྱེད་ཀྱི་ལས་བརྗོད་ར། ད་གང་ལྟར་དྲི་བ་མང་པོ་བྱས་ནས་སློབ་སྦྱོང་བྱས་ཅིག་བྱས། གཉིས་པ་དེ་ག་ལབ་ན་སློབ་མའི་དབུ་ཞྭ་རང་གི་ཐོག་ནས་རེད། ད་འདི་ག་དོ་དགེ་རྒན་གཙོ་བོ་མ་རེད། སློབ་མ་དེ་གཙོ་བོ་ཆགས་ཀྱི་ཡོད་རེད། སློབ་མའི་གི་མྱོང་བ་ག་འདྲས་འདུག་ད་ག་ནང་བཞིན་སློབ་མའི་གི་འདི་ག་རེ་འདིའི་ཐོག་ལ་ནི་ཉམས་མྱོང་འདུག་མི་འདུག་ཅིག་ཡོད་ར་སོ་སོ། འོ་དེ་འདྲས་ཅིག་བལྟས་བྱས། འདིའི་ཐོག་ལ་སློབ་མ་འདི་ཚོ་གིས་ཨ་ནི་གནས་ཚུལ་དང་བརྗོད་གཞི་ག་འདྲས་ཅིག་སྤྲད་པ་ཡིན་ན་ར། འདི་ག་ལ་རྟོག་ཞིབ་བྱས་དང་ཨ་ནི་བསམ་གཞིག་བྱས་ཆགས་ཀྱི་ཡོད་རེད་ཞུ་ཡིན། ད་བརྒྱུད་རིམ་འགྲོ་སྟངས་འདི་དེ་འདྲས་རོ་ཅིག་རེད། དང་པོ་འདི་ད་ང་ཚོ་སློབ་ཕྲུག་ཁོ་རང་ཚོའི་དྲི་བ་དེ་འདྲས་བཟོས་བཅུག་ཡ་འདི་རྒན་ལགས་ཀྱིས་བྱུང་མ་སློབ་ཕྲུག་ལ་དགེ་རྒན་གྱིས་ཁོར་ཡུག་ཨེ་འདྲས་ཅིག་བསྐྲུན་དགོས་རེད་དེ། སློབ་མ་འདི་ཚོ་ལ་དོགས་འདྲི་མང་པོ་ཅིག་སྐྱེ་ཡོད་རྒྱུ་ཅིག་ར། ག་ཅི་འདྲ་དོགས་འདྲི་སྐྱེ་བའི་བརྒྱུད་རིམ་དེ་ལ་སློབ་མ་གིས་དྲི་བ་དེ་འདྲས་བཏང་བའི་སྐབས་ལ། རྒན་ལགས་ཁ་ཤས་ཀྱིས་ད་ཁྱོད་ཀྱིས་དྲི་བ་མ་གནང་ལན་མ་གནང་འགྲོ་བྱེད་ཀྱི་འདུག་དེ་འདྲས་བྱས་པ་ཡིན་ན་སྤུ་གུ་གི་ཁ་ལ་ང་ཚོ་སྤུ་གུ་གདེང་ཚོད་ལ་ག་རེ་དམའ་འབེབས་བྱེད་པ་དང་གཅིག་པ་རེད་ར། སྤུ་གུ་དྲི་བ་བཏང་བ་ལ་རྒན་ལགས་ཀྱིས་གལ་སྲིད་དུས་ཚོད་ཁོམ་གྱི་ཡོད་ན་ལན་རྒྱག་རོགས་བྱེད་ནས་ཞུ་ཡིན་ར། གལ་སྲིད་ཡང་དུས་ཚོད་ཁོམ་གྱི་མེད་ན་ངས་ཁྱོད་རང་ལ་རྗེས་མ་ལན་བྱེད་ཆོག་གོ་ཡང་མེད་ན་འཛིན་གྲྭ་འདི་བར་གསེང་ག་དུས་ངས་ཁྱོད་རང་ལན་སྤྲད་གོ་ལབ་ཡ་དེ་འདྲ་ར། རྒན་ལགས་འདི་ངེས་པར་དུ་དགེ་རྒན་གྱིས་དེ་འདྲའི་འགྲོ་ཁ་ལ་འབྲེལ་ལམ་བྱ་ཡ་དེ་དཔེ་གལ་ཆེན་པོ་རེད། སྤུ་གུ་སློབ་མས་ཀྱིས་དྲི་བ་བཏང་བའི་སྐབས་ར། དེ་ནས་ཞིབ་འཇུག་བྱས་དང་ཡང་ན་ཚོད་ལྟ་བྱས་བྱས། ཨ་ནི་གསར་སྐྲུན་དེ་གསར་སྐྲུན་གྱི་རིམ་པ་དེ་ག་ཆགས་ལབ་ན་སྤུ་གུ་ཁོ་རང་ཚོ་གིས་ད་ང་ཚོ་ཞིབ་འཇུག་བྱེད་ཡོད་ག་ལ་དཀའ་ངལ་མང་པོ་ཞིག་ཡོད་ར། དཔེར་ན་ཆ་བཞག་ན། དགོན་པའི་ནང་ལོགས་ལ་དཔེར་ན་ཚེས་པ་15་ལ་ཨ་ནི་རྣམ་པ་ཚོ་ལ་ད་ལན་གྱི་ཚེས་པ་15་ལ་ཁྱོད་རང་གིས་ག་རེ་མཐོང་སོང་། ཁྱོད་རང་འདི་ག་ལ་རྩོམ་ཅིག་བྲིས་ཤོག་ལབ་ན། སྤུ་གུ་ཁོ་རང་ཚོ་ད་ལོ་ཚེས་པ་15་ལ་ག་འདྲས་འདུག་ར། དེ་འདྲས་ཀྱི་ཡང་ འཆར་འགོད་འདྲ་བོ་ཅིག་ཁོ་རང་ཚོ་གོང་སྤེལ་གཏང་གི་ཡོད་རེད་ཞུ་ཡིན། དེ་ནས་འདི་རྗེས་ལ་ཁོ་རང་ཚོ་གིས་སོ་སོ་གི་གང་སོ་སོའི་དོ་སྣང་ག་རེ་བྱུང་བ་འདི་རྗེས་ལ་ནི་ཡང་སློབ་མ་གཞན་དག་ལ་བཤད་ར། དེ་ར་སོ་སོ་གི་ལས་ཀ་ག་རེ་བྱས་མཇུག་འབྲས་བརྗོད་ར་འདི་སློབ་མ་གཞན་དག་བཤད་དང་གོ་རྟོགས་མཉམ་སྤྱོད་བྱས། དེ་འདྲ་ཅིག་གིས་གྲོས་བསྡུར་སྤེལ། མཐའ་མ་དེ་ག་ཆ་ན་བསམ་གཞིག་ད་ད་ཅི་པར་དང་འདྲ་བོ་འགྲོ་རེད་རིམ་པ་དེ་ར། བསམ་གཞིག་འོ་དོ་སོ་སོ་གི་གང་སྦྱང་བ་ཇི་ལྟར་དང་ནང་བཞིན་གྱི་སློབ་སྦྱོང་བརྒྱུད་རིམ་ནང་ལ་ཨ་ནི་གདེང་འཇོག་བྱས། ཨོ་ངེད་ཀྱི་སྔོན་མ་ཚེས་པ་15་དེ་ད་ལན་གྱི་ཚེས་པ་15་དང་ང་རང་ཆུང་དུས་ཀྱི་སྔོན་མ་ཚེས་པ་15་གི་ནང་ལ་ད་ཁྱིམ་ཚང་ཡིན་ནའི་རེད་ད་ནང་བཞིན་ཤ་ལ་འདྲེ་བཏང་སྟངས་བརྗོད་ར་འདི་བར་ལ་དེ་འདྲ་ཞིག་འདུག་ལ་ཡ་སོ་སོ་མ་འདྲ་བ་ཅིག་བྱས། དེ་འདྲ་ག་ལ་ང་ཚོ་རིམ་པ་གི་བསམ་གཞིག་བྱས་ར། དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་དྲི་གཞི་ལ་བརྟེན་པའི་ཤེས་ཡོན་གྱི་རིམ་པ་བརྒྱུད་རིམ་དེ་འདྲ་ཅིག་ཆགས་ཡོད་ལ་ཞུ་ཡིན། ད་འདི་སྐབས་སུ་ལ་ང་ཚོ་ལ་དགེ་རྒན་གྱི་བྱེད་སྒོ། ད་དགེ་རྒན་ལས་ཀ་གཙོ་བོ་བརྗོད་ར། ད་སློབ་མས་ཀྱི་དྲི་བ་བཏང་བའི་སྒང་ལ་དགེ་རྒན་ག་རེ་ལན་ཚང་མ་རྒྱག་ཡོད་མ་རེད། མཚམས་རེ་ག་བྱུང་ལབ་ན། མང་ཆེ་ང་ཚོ་ག་རེ་བྱེད་ལབ་ན་དགེ་རྒན་མང་ཆེ་གིས་ནི་ལམ་སྟོན་པ་བྱེད་ད་ཕྲུ་གུ་དེ་ལམ་སྟོན་ཡས་ཅོ་ག་འདྲས། རྒན་ལགས་ང་ཚོ་ལ་དགོན་པ་ཁ་ཤས་ལ་ད་ང་ཚོ་ཏིང་བདུན་འདུག་ཟེར་བ། ཡིན་ནའི་ང་ཚོ་ཡ་ཆོས་ཚོགས་ཁང་དང་དེ་འདྲའི་ནང་ལོགས་ལ་ནི་ཏིང་དཔེ་མང་པོ་བཤམས་བཞག་ཟེར་བ། ག་འདྲས་རེད་ལབ་ཅོ་ར། ད་འདི་གོ་ད་རྣམ་པ་ཚོ་ཁྱོད་རང་ཚོ་གཟིགས་དང་ཁྱོད་རང་ཚོ་ནི་དགོན་པའི་གི་སྐུ་གཉེར་ལ་བཀའ་འདྲི་ཞུས། ད་ནང་བཞིན་རོགས་པ་བཀའ་འདྲི་ཞུས་ལ་ནི་ཨེ་འདྲ་བཞིན་ལམ་སྟོན་ལན་ཆ་ཚང་དགེ་རྒན་མ་སྤྲད་པ་བྱས། དགེ་རྒན་གྱིས་སློབ་མ་ལ་ག་བྱས་ལབ་ན་ཕྲུ་གུ་འདི་དོགས་འདྲི་གནང་བ་ནང་བཞིན་གྱི་དགེ་རྒན་གྱིས་འདི་ལ་ལམ་སྟོན་བྱས་ར། གཉིས་པ་འདི་ག་བྱས་ལབ་ན་ཐབས་ཇུས་ཀྱི་དྲི་རྩད་བརྒྱུད་ནས་ནི་དྲི་རྩད་གཏིང་ཟབ་པོ་བྱས་ནས་སྐུལ་འདེད་གཏོང་བ་ར། ཐབས་མཁས་པོ་བྱས་ནས་དྲི་རྩད་དེ་ལ་ལན་ད་ཕྲུ་གུ་དེ་ལ་ག་འདྲ་དྲི་བ་གཅིག་སླེབས་པ་ན་ཁོ་ལན་འདི་རག་པ་ཡིན་ན་འདི་ལན་འདི་ནང་ཡང་དྲི་བ་མང་པོ་ཞིག་བཏང་ཡོད་ད། གང་ལྟར་དྲི་བ་འདི་ག་རེ་གཏིང་ཟབ་རུ་ཟབ་རུ་ཟབ་རུ་འགྲོ། ཟབ་རུ་ཟབ་རུ་འགྲོ་ཁོ་ག་ལ་ལན་ངོ་མ་འདི་ངས་ད་ང་ཚོ་ཨིན་ཇི་ནང་ན་ཊུ་ཐི་ལབ་ད། དངོས་གནས་ཀྱི་བདེན་པ་འདི་ག་རེ་རེད་འདུག་ལབ་ཅོ་ར། རྒན་ལགས་ཀྱིས་བཤད་རྒྱུ་དང་ངེད་ཀྱིས་དེབ་མང་པོ་ལྟ་རྒྱུ་དང་ད་ནང་བཞིན་ང་རང་མྱོང་བ་མང་པོ་ཅིག་ལྟ་ནི་དེ་ནང་ལ་དངོས་གནས་ཀྱི་བདེན་པ་ག་རེ་རེད་འདུག་ལབ་ཅོ་ར། དེ་འདྲའི་གི་ཐབས་ཇུས་འདྲ་མི་འདྲ་བཏོན་ནས་ཡ་དྲི་རྩད་ཀྱི་བརྒྱུད་ནས་ཨ་ནི་ང་ཚོ་སློབ་སྦྱོང་མང་པོ་ཅིག་བྱེད་གོ་སྐབས་ཅིག་རག་ཡོད། ད་འོ་དེ་རྒན་ལགས་རང་ཚོ་གིས་ལམ་སྟོན་བྱས་དང་ཐབས་ཇུས་འདྲ་མི་འདྲ་ཞིག་སྟོན་བྱས། ད་ག་ནང་བཞིན་གྱི་སློབ་མའི་གི་རང་ཚུགས་ལ་སྐུལ་འདེད་གཏོང་ནས་དུས་སུ་རྒྱབ་སྐྱོར་བྱས་ར། ཕྲུ་གུ་གི་ད་དྲི་བ་གཅིག་ཕྲུ་གུ་སློབ་མའི་གི་དྲི་བ་གཅིག་དང་རྒན་ལགས་ཀྱིས་ད་ལམ་སྟོན་བྱས་ནས་ལན་འགྲོ་གནང་གི་ཡོད་ནའི་རེད། ཡང་ཁོ་ལ་རྒྱབ་སྐྱོར་ར། དྲི་བ་དེ་འདྲ་ལ་རྒྱབ་སྐྱོར་བྱས། ད་རྒྱབ་སྐྱོར་ལབ་ན་ད་འདི་གཙོ་བོ་འདི་ཆགས་རྒྱུ། རྒན་ལགས་འདི་ཚོ་ཡིས་ད་སློབ་མ་འདི་ཚོ་ཡིས་དྲི་བ་བཏང་བའི་སྐབས་ལ་ར་དགེ་རྒན་གྱིས་རྣམ་གཡེང་མ་བྱས་པ་བྱས། བྱུང་ན་འདི་ལ་ལམ་སྟོན་བྱས་ལན་རྒྱག་དགོས་ཡོད་ནའི་རེད། ཡང་ཁོ་ལ་ཡང་ཟུར་དེབ། དེབ་དེ་འདྲས་སྤྲད་དགོས་ཡོད་ནའི་བརྙན་ཐུང་སྟོན་དགོས་ཡོད་ནའི་རེད་ར། གང་ལྟར་ཁོ་ལ་ཡ་ལན་བྱས་ཏེ་དཔེ་གནད་འགག་ཆེན་པོ་བྱས། ད་ཡ་ལན་བྱས་ཏེ་ག་ཆགས་ལབ་ན་སློབ་མའི་ལ་རྒྱབ་སྐྱོར་གྱི་རྣམ་པ་འདྲ་ཅིག་མཚོན་གྱི་འདུག་ར། ད་ག་ནང་བཞིན་དེ་ལ་ཁོ་རང་གི་བྱིས་པ་ནང་བཞིན་དེ་ལ་ང་ཚོ་གི་བསམ་འཆར་སྟོན་ཡས་བྱོས་ར། ཁྱོད་རང་གི་ལས་ཀ་དེ་འདྲས་བྱེད་ཤག་འདི་དེ་འདྲས་འདི་ལས་ལྷག་ཁྱོད་རང་འདི་ཚད་ལ་ང་ཚོ་ཡང་དུ་ཡང་དུ་ར་ཕྲུ་གུ་ཡི་དྲི་བ་དེ་འདྲས་བཏང་བ་དང་ལས་འཆར་དེ་འདྲས་བསྐུར་བའི་སྐབས་ལ་ཨ་ནི་ཁོ་ལ་བསམ་འཆར་སྤྲད། གང་ཡིན་བསམ་འཆར་དེ་སྤྲད་པས་ན་ཁོ་འདི་ག་ལ་མུ་མཐུད་ནས་ཡར་རྒྱས་བཏང་ཡ་དང་མ་འོངས་པ་ལ་ཁོ་འདི་ལས་ཡག་རུ་ག་རེ་བྱེད་དགོས་འདུག་ལབ་བྱོས་ར། དེ་འདྲས་བྱས་ན་ང་ཚོ་ག་ལབ་དགོས་རེད་ད། དུས་རྟག་ཏུ་ནི་དེ་འདྲས་ཅིག་བསམ་འཆར་ཞིག་སྤྲོད་དགོས་འདུག་ལབ་ཞུ་ཡིན། ད་འདི་དགེ་རྒན་འདི་ཚོ་ལ་རེད་ད། ད་ང་ད་ཅི་ངེད་ཀྱིས་ད་རིམ་པ་བཞི་ལྔ་ཁྲིད་ས། ད་ཅི་སི་ལའིཌ་བཞི་ལྔ། ད་ང་ཚོ་གི་དགོན་པའི་ནང་ལོགས་ལ་མཆོད་པ་ཡོད་ར། ད་ད་ལྟ་འདི་ངས་ད་ལོ་གསར་ག་ཅིག་ད་མཆོད་པ་སྟབས་བདེ་ཅིག་ངས་པར་ཅིག་བཏོན་ཡོད་ར། ད་གལ་སྲིད་ཕྲུ་གུ་ལ་ལོ་གསར་ཅིག་ངོ་སྤྲོད་བྱས་ཡིན་ན་ར། གལ་སྲིད་ཕྲུ་གུ་ལ་རྣམ་པ་ཚོ་ཡིས་ལོ་གསར་ཅིག་ངོ་སྤྲོད་བྱས་ཡིན་ན། འདི་ཕྲུ་གུ་ལ་དོགས་འདྲི་ག་འདྲས་རོ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་སླེབས་པ་བྱས་ན་དྲི་བ་ག་འདྲས་རོ་ཞིག་ཡོང་གི་རེད། གལ་སྲིད་རྒན་ལགས་ཁྱོད་ཚོ་གིས་ཨེ་འདྲས་རོ་ཞིག་སྟོན་གྱི་ཡོད་ན། པར་རིས་དེ་འདྲས་ཞིག་སྟོན་པ་ཡིན་ན། ཕྲུ་གུས་དྲི་བ་ག་འདྲས་རོ་ཞིག་བཏང་གི་རེད་བསམ་གྱི་འདུག་རྒན་ལགས་རྣམ་པ་ཚོ། པར་གཉིས་ཤིག་ཡོད་ར། དེ་ལ་ང་ཚོ་ད་གྲོས་བསྡུར་བྱེད་འོ་ར། ད་སྐར་མ་20་འདི་པར་གཅིག་འདི་ར། པར་གཅིག་འདི་བྱས། ཨ་ནི་པར་གཅིག་འདི་རེད། སྡེར་ཁ་ནང་ལོགས་ལ་ང་ཚོ་གི་འདི་ག་ལབ་དགོས་རེད། ང་ཚོ་ལོ་གསར་འགྲོ་ཡིན་ན་དེ་ལ་ཕྱེ་མ། ཕྱེ་མ་དེ་འདྲ་ངོ་སྤྲོད་བྱེད་དགོས་ག་ར། བརྗོད་གཞི་ངོ་སྤྲོད་བྱེད་བཅུག་པོ་ད། འདི་ལ་ང་ཚོ་ཕྲུ་གུ་ལ་དོགས་འདྲི་ག་འདྲ་རོ་ཞིག་བསླང་ཨ་ཡིན། པར་གསུམ་པ་འདི་འདི་ཡིན་ཏེ། སྲིད་པ་འཁོར་ལོ་གཅིག་དང་འཁོར་ལོ་རྣམ་པ་བརྗོད་ར། འདི་ང་ཚོ་སྡེ་ཚན་གསུམ་ལ་བགོ་བཤའ་རྒྱག་གི་ར། སྡེ་ཚན་གསུམ་ལ་ར། ཨ་ནི་སྡེ་ཚན་དང་པོ་འདི་འདི་ག་ལ་གྲོས་བསྡུར་བྱས་བྱས། སྡེ་ཚན་གཉིས་པ་འདི་གྲོས་ཚོགས་ཕྱི་མ་ར། འདི་ག་བྱས་བྱས། སྡེ་ཚན་གསུམ་པ་འདི་ཨ་ནི་སྲིད་པ་འཁོར་ལོ་དང་འཁོར་ལོ་ག་ལ། རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་ར། ད་པར་རིས་མང་ཆེ་མཐོང་མྱོང་མྱོང་འདུག་རེད་དོ། གྲོས་ཚོགས་ཕྱི་མ། ཨ་ནི་འདི་ད། ཡོན་ཆབ་དང་མཆོད་པ་ལོ་གསར་གྱི་རྣམ་པ་ཐོག་ནས། ལགས་སོ། ཀརྨ་ལགས། ལགས་ལགས་ཡིན་ལགས། ཨོ་ད་ང་ཚོ་འདི་བྱེད་བཞག་ག་རེ། Breakout room་ལ། ག་ཚོད་ཟེར་རེད། སྡེ་ཚན་གསུམ་ལ་ར། གསུམ་ལ། རྣམ་པ་ཚོ་ཡང་འདི་སྡེ་ཚན་གསུམ་ནང་ལ་འདི་བགོ་བཤའ་རེད་དོ། ཨ་ནི་འདི་བྱེད་རོགས་ག་རེ། ད་ངས་པར་གསུམ་སྤྲད་ས། བརྗོད་གཞི་ངོ་སྤྲོད་བྱས་གཅིག་པུར་ད་དེ་རིང་བརྗོད་གཞི་ག་ན་ན་དང་པོ་འདི་འདིར་ད་ཧ་ལ་བ་རེད། སྤུ་གུ་ལ་ལོ་གསར་གྱི་མཆོད་པ་བརྗོད་ར། མཆོད་པ་སྐོར་ལ་ངོ་སྤྲོད་བྱས་ར། འདི་ངོ་སྤྲོད་མ་གནང་སྔོན་ལ་སློབ་མས་ཀྱི་དོགས་འདྲི་དྲི་བ་ག་རེ་བཏང་ངས། དྲི་བ་ཅིག་བཟོ་དགོས་ར། དགེ་རྒན་གྱིས་སྤུ་གུ་ལ་སྟོན་པའི་སྐབས་ལ་ར། སྤུ་གུ་དོགས་འདྲི་ག་འདྲ་རོ་ཞིག་སླེབས་ཀྱི་རེད་ར། གཉིས་པ་དེ་ག་ལ་ན་པར་རིས་གཉིས་པ་དེ་ནང་ལ་ཨ་ནི་གྲོས་ཚོགས་ཕྱི་མ། གྲོས་ཚོགས་ཕྱི་མ་གཅིག་པོ་རེད་ད། འདི་ལ་སློབ་མས་ཀྱི་དྲི་བ་ག་འདྲ་རོ་ཞིག་སླེབས་ཀྱི་རེད་ར། གསུམ་པ་དེ་ལ་ཨ་ནི་འཁོར་ལོ་དང་འདིར་ད་སྲིད་པ་འཁོར་ལོ། འདི་གཉིས་ཀྱི་ཁྱད་པར། ར། ད་རྒན་ལགས་ཁྱེད་རང་ཚོ་གུ་རུབ་བཟོས་ར། པར་གསུམ་ཀ་ལ་གྲོས་བསྡུར་བྱས་རེད། ཡིན་ནའི་རེ་རེ་རེ་འདྲ་ར་གཅིག་གཅིག་གཅིག་བྱས་ནས་ར། མང་པོ་མེད་བྱས་བསམ་ཚུལ་རེ་རེ་རེ་བྱས་ནས་ཐུན་མོང་གི་ངོས་ནས་ཨ་ནི་ང་ཚོ་འདི་ག་བསམ་ཚུལ་ཡོད་ན་གཅིག་གཅིག་གཅིག་བྱས་ནས། པར་ད་ཧ་གོ་ས་མང་ཆེ། སྲིད་པ་འཁོར་ལོ་དང་འདི་གཉིས་ཁྱད་པར། གཉིས་པ་འདི་འདི་རེད་ཤག་གྲོས་ཚོགས་ཕྱི་མ། ཨ་ནི་དང་པོ་འདི་འདི་རེད། ལོ་གསར་གྱི་མཆོད་པ་བཤམས་མེད་བརྗོད་ར། འདི་ག་ལ། བརྗོད་གཞི་ཡོད་ད། རུམ་གསུམ་བཟོས་ར་གི་ན། རུམ་གསུམ་བཟོས་ན་ཏག་ཏག་རེད། སྐར་མ་ང་ཚོ་བཞག་སྐར་མ་5་ན་འགྲིག་གི་ར་གི་ལ། སྐར་མ་5། ཕལ་ཆེར་སྐར་མ་5། སྐར་མ་5། སྐར་མ་5་མེད་ན་སྐར་མ་10་བཞག་ན། སྐར་མ་10། སྐར་མ་5་དེ་ཡ་བྲེལ་བ་འཚུབ་འཚུབ་བྱས་ཚར། སྐར་མ་10། སྐར་མ་10་ར། འདི་ད་སློབ་མ་དབུས་ཤར་རང་གིས་འཛིན་ནས་བྱས་ད་ར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་རྒན། ད་བགྲོ་གླེང་བྱས་ན། ཨ་ལས་ལགས་སོ། ཨ་ལས་ག་རེ་གང་བྱས་ཡིན་ན་ད་ང་ཚོ་འདི། ཨོ། བགྲོ་གླེང་དེ་ག་རེ་གང་བྱས་རེད་རྒན་ན་ང་ཚོ་གསུམ་དེ། ག་རེ་ཡིན་ན་ང་ཚོ་མི་རེ་ག་རེ། ཨོ་འདི་ན་པར་རིས་ཅིག་ལབ་མ་སོང་ག་རེ་འདྲ་ཡིན་པར་རིས་གསུམ་ནང་ནས། པར་རིས་དང་པོ་གང་ལ་བྱས་ཡིན་ན་གཉིས་པ་གང་ལ་བྱས་ཡིན་ན། འདི་གང་ཡང་གསུངས་མ་སོང་ད་ག་རེ་ཡིན་ན། རྒན་འུ་ཚོ་ལ་ཅིག་གསུངས་འདུག་ད། ད་ང་ག་ལབ་རེད་ད་ལན་ད། གསུམ་ཀ་གང་ལ་བྱས་རེད་གཅིག་གང་ལ་བྱས་ཡིན་ན། གང་ཟེར་ག་ཅིག་གཅིག་ཙམ་ལ་གསུངས་སོང་ར། ད་ལྟ་ཡང་གལ་གསུངས་མ་སོང་། གཅིག་འདྲ་ལ་ཟེར་ན་གཅིག་དེ་ག་གི་གཅིག་ཡིན་ན་དང་པོ་གཉིས་པ་གསུམ་པ་ག་གི་ཡིན་ན། ཨོ་བཀྲ་ཤིས་བདེ་ལེགས་རྒན་ལགས་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། གསུངས་སོང་། ང་ཚོ་གོ་བ་གུ་རུབ་ད་པར་ག་རེ་གང་བགྲོ་གླེང་བྱས་རེད། མ་རེད་ང་ཚོ་པར་གསུམ་གསུམ་ཀ་ལ་འདི་བྱས་རེད་ཡིན་ནའི་རེད་རེད་རེད་བསམ་ཚུལ་ཤོད། པར་དང་པོ་དེ་ནང་ལ་ང་ཚོ་སློབ་མའི་གི་དོགས་འདྲི་དྲི་བ་ག་འདྲ་དེ་འདི་སློབ་སྦྱོང་དཔེར་ན་ཆ་བཞག་ང་ཚོ་ཨ་ད་པར་དང་པོ་འདིར་ད་མཆོད་པ་གང་རེད་དོ་ཨ་ལོ་གསར་གྱི་མཆོད་པ་བཤམས་སྟངས་དེ་གང་རེད་དོ་དེ་འདྲ་ད་ཕྲུ་གུ་ལ་དོགས་འདྲི་ག་རེ་ག་རེ་འདི་ཡིན་རེད་རོ། འདི་སྦྱང་ང་ལ་དགེ་རྒན་ཚང་མ་བསླབ་དགོས་མ་རེད་འདི་སྐབས་སུ་ལ་རོ། དགེ་རྒན་མ་ལ་བྱས་དགེ་རྒན་གྱིས་འདི་སྟོན་ཕྲུ་གུ་ལ་རོ། ཕྲུ་གུ་འདི་སྟོན་དུས་འོ་ད་ཕྲུ་གུ་དྲི་བ་ག་རེ་འདི་ཡིན་རེད་བསམ་གི་འདུག་དོགས་འདྲི་རེད་དོགས་འདྲི་དང་། འོ་དེ་ལ་རེད་རེད་རེད་བྱས་ནས་པར་རེད་རེད་ར། ཡིན་ན་མཆོད་ཡོན་སྒང་ལ་མེ་ཏོག་ག་རེ་ཟེར་ཉི་མ་ཆུང་ཆུང་དང་འདྲ་མཆོད་པ་དེ་འདྲ་ཐུག་འདུག་དང་དྲི་བ་འགྲོ་ཞིག་ལིག་སེམས་ནང་ལ་ཡང་གཅིག་པ་གཅིག་རྐྱང་ར། སོ་སོ་ཉི་མ་ཆུང་ཆུང་དང་འདྲ་མཆོད་པ་དེ་འདྲ་མཐོང་དུས་སེམས་ནང་དོགས་འདྲི་རོ་དོགས་པ་རོ་ཅིག་གླེང་ཡོད། གལ་སྲིད་སླེབས་པ་ཅིག་གནང་ པར་དང་པོ་དེ་ལ་དང་། པར་དང་པོ་དེ་ལ་དྲི་བ་འདྲ་བོ་ཡིན་ན་ཨ་ནི་གཅིག་ལ་ཡ། ཨ་ནི་ཏིང་བདུན་དེ་ཚོ་ག་རེ་བྱས་རེད་ལབ་ཡ་ཅོ། ཡང་མིན་ན་མཆོད་མེ་ག་རེ་བྱས་བཞག་གི་ཡོད་རེད་འདྲ་བོ་ལབ་ཡ་ཅོ། དེ་འདྲ་འདྲ་བོ་དྲི་བ་སླེབས་ཀྱི་རེད་འདུག་འདུག་མེ་ཏོག་ག་རེ་བྱས་ནས་ཕུལ་གྱི་ཡོད་རེད་འདྲ་བོ་དྲི་ཡ་ཅོ། དཔེ་ཡག་པོ། ཨ་ནི་གཞན་དག་གཞན་དག་དེ་ནང་ལ་ང་ཚོ་ཡང་ཏིང་གི་བར་ལ་ང་ཚོ་ཞལ་ཟས་བཞག་གི་ཡོད། ཞལ་ཟས། དེ་གཏོར་མ་འདྲ་བོ་གཏོར་མ་དེ་ཡང་ག་རེ་བྱས་ནས་པགས་རྡོག་རྡོག་བཟོས་ནས་ག་རེ་བྱས་ནས་བཟོས་རེད་ལ། འདི་ནས་ཡང་དྲི་བ་དོགས་འདྲི་འདྲི་ཟེར་གྱི་འདུག་བསམ་གྱི་འདུག་གཙོ་བོ་འདིར་ད་མཆོད་པའི་གི་ད་ངོ་བོ་ག་རེ་ཡིན་མེད་ད་ཅིག་འདི་ག་རེ་མཚོན་དོན་དེ་འདྲའི་སྒང་ལ་ཡང་དོགས་འདྲི་སླེབས་ཀྱི་འདུག་ཨ། རེད། ཀྱེ་ད་གི་པར་གཉིས་པ་འདི། ད་ང་ཚོ་དུས་ཚོད་ལི་མིཊ་རེད་ད། པར་གཉིས་པ་འདི། པར་གཉིས་པ་འདི་རེད་དེ་གལ་སྲིད་ཡ། ཕྲུ་གུ་ལ་དྲོད་གསོ་ཕྱེ་མར་ཅིག་བཞག་པ་ཡིན་ན། ཨ་ནི། ད་དེ་དྲོད་གསོ་ཕྱེ་མར་དེ་ཡིན་ས་རེད། དྲོད་གསོ་ཕྱེ་མར་ནང་ལ་ཡང་ཕྱོགས་གཅིག་དེ་ཨ་ནི་ང་ཚོ་ཕྱེ་མར་བཞག་གི་འདུག་ཨ། མར་དང་དེ་རྩམ་པ་གི་ཚུལ་ནས་ཕྱེ་མར་བྱས། ཕྱོགས་གཅིག་ཏུ་ཡང་དེ་ང་ཚོ་ནས་དང་གྲོ། ནས་འབྲུ་དང་ནས་ཀྱི་འབྲུ་ག་རེ་བྱས་བཞག་རེད་ལ་དོགས་འདྲི་འདུག་ཟེར་བསམ་གི་འདུག་གཞན་དག་གཞན་དག་ག་རེ་སླེབས་ཡོད་འགྲོ་དྲི་བ། ཨ་ནི་ད་སྡེར་ཁ་དེ་ཡིན་པ་འདྲ་བོ་ཡིན་ན་ད་སྡེར་ཁ་དེ་ཡང་ཁ་མ་ མི་འདྲ་མ་རེད་དེ་དྲོད་གསོ་ཕྱེ་མར་གཅིག་པུ་རང་ལ། དྲོད་གསོ་ཕྱེ་མར། ཨ་ནི་སྡེར་ཁ་དེ་ལ་ལབ་མ་རེད། དེ་ནི་དྲི་བ་གཞན་པ་ཅིག་ག་རེ། དྲི་བ་གཞན་པ་ཅིག་ག་རེ་སླེབས་ན་དྲོད་གསོ་ཕྱེ་མར་སྒང་ལ་ཡང་མེ་ཏོག་དེ་འདྲ་བཟོ་གི་འདུག་ཡ། དཀར་རྒྱན་གྱི། འོ་འདི་དེ་འདྲ་ག་རེ་བྱས་ནས་བཟོ་གི་རེད་ལབ་ཡ་དང་། ཡང་། ཁོ་དྲོད་གསོ་ཕྱེ་མར་སྒང་ལ་ཡང་སྙིང་མ་བཙུགས་གི་འདུག་དེ་ཚོ་འདི་ག་ཡོད་རེད་ཨེ་འདྲ་རེད་དྲི་བ་སླེབས་ཀྱི་འདུག་ལགས་སོ། ཨ་ནི་ཡང་ཨེ་འདྲ་ཡང་དྲི་བ་སླེབས་སྲིད་ར་ཕྲུ་གུ་ཚོ། རྒན་ལགས་དྲོད་གསོ་ཕྱེ་མར་འདི་ཁ་ལོ་གསར་ལ་འདུག་ཡང་བླ་མ་འདི་འདྲ་ཕུལ་དུས་ཡང་སྐྱ་ཡི་འདུག་ཡང་དུས་ཆེན་གཞན་དག་ལ་ཡང་ག་རེ་རེད་ལབ་སྲིད་ར། ལས་ལབ་སྲིད་ རེད་རེད། འདི་ལྟར་ཕྱེ་མར་གནང་གི་ལ་འོ་དེ་ཨེ་ཕྲུ་གུ་དྲི་བ་དེ་འདྲ་བཏང་གི་རེད་དེ་འདྲ་བཏང་གི་རེད་ལབ་འཇོག་ར། དེ་གྲ་སྒྲིག་དགོས་ཡོད་རེད་ད་དགེ་རྒན་མ་ལབ་སྔོན་ལ་ར། སོ་སོ་སློབ་ཚན་ད་བརྗོད་གཞི་དེ་ཕྱེ་མར་སྒང་ངོ་སྤྲོད་བྱས་ཡིན་ན། ཨོ་སློབ་མ་དྲི་བ་དེ་འདྲ་བཏང་གི་རེད་ཁོ་དྲི་བ་དོགས་འདྲི་དེ་འདྲ་བྱུང་གི་རེད་ལབ། གང་ལྟར་ཧ་ལམ་སློབ་མ་དེ་ཚོ་སྦྱང་ཡ་ལ་དཔེ་དབྱིངས་ཡོད་ར། དབྱིངས་ཡོད་དུས་གོ་དོ་ཨ་ནི་དྲི་བ་མང་པོ་ཞིག་སླེབས་ཀྱི་རེད་ར། གཞན་དག་ག་རེ་ཡོད་ར་གཞན་དག་དྲི་བ། ད་པར་གསུམ་པ་དེ། པར་རིས་གསུམ་པ་འགྲོ་ར། པར་གསུམ་པ། དུས་ཚོད་རག་ན་ཡང་ང་ཚོའི་སྒོ་ནས་དྲི་བ་བཏང་གི། གསུམ་པ་དེ་ག་ པར་གསུམ་པ་དེ་འཁོར་ལོ་དང་མཉམ་དུ་བཞག་རྩིས་པ་འཁོར་ལོ་གཅིག་དང་འཁོར་ལོ་བཞག་ད། འཁོར་ལོ་གིས་ག་རེ་མཚོན་གྱི་རེད་འགྲོ་ལབ་ན། འཁོར་ལོ་ མཚོན་རྟགས་མཚོན་དོན། ཨ་ནི་གཞན་དག་སྲིད་པ་འཁོར་ལོ་དེ་ད་ལྟ་ང་ཚོ་འདི་རུས་སྦལ་ཆེན་པོ་ཅིག་ཡོད། ད་འདི་རུས་སྦལ་དེ་ག་རེ་བྱས་ནས་ལངས་བསྡད་རེད་ལབ་འདི་ནས་ཡང་ཁོ་ཚོ་དྲི་བ་སླེབས་སྲིད་ཀྱི་རེད་བསམ། སྲིད་པ་འཁོར་ལོ་དེ། ཡང་ཨེ་འདྲ་བས་སླེབས་སྲིད་ར་དྲི་བ་རྒན་ལགས་ག་རེ་སྲིད་པ་འཁོར་ལོ་ལ་ག་རེ་མི་ཞིག་སྣ་ཚོགས་སྟོན་འགྲོ་འདི་ག་ཅིག་བཞག་དགོས་རེད། མི་སྙིང་རྗེ་མོ་འགྲོ་ལྷ་འགྲོ་སྙིང་རྗེ་མོ་འགྲོ་ཅིག་ཡ། རྣམ་པ་འདི་ངོ་བོ་སྙིང་རྗེ་མོ་ག་ཅིག་ཡོད་མ་རེད་འགྲོ་ཡ། ཨེ་འདྲ་ལབ་སྲིད་ཡོད་ར། ར་ད་གཞན་དག་ ད་རྒན་ལགས་སྲིད་པ་འཁོར་ལོ་དང་འཁོར་ལོ་གི་ངོ་སྤྲོད་འདྲ་བོ་ཅིག་གཞན་དག་ག་རེ་དྲི་བ་དྲི་བསམ་གི། གཞན་པ་དྲི་བ་དེ་འདྲ་སླེབས་སྲིད་ཀྱི་རེད་ཡང་། འདི་འཁོར་ལོ་གཅིག་འདི་སིམ་པལ་རེད་འདུག་ཨ་ཟེར་ལབ་རེད། གལ་དགོས་ཀྱི་མི་འདུག་ཨ་ཟེར། གཅིག་འདི་ག་རེ་རི་མོ་འདྲ་དཔེ་མང་པོ་འདུག་འདི་ག་རེ་ཡིན་ན་ལབ། འདི་གཉིས་ཁྱད་པར་ག་རེ་ཡིན་པ་ཡ། ཁྱད་པར་སྒང་ལ་ཡང་ཁོང་ཚོ་གི་དྲི་བ་སླེབས་ཀྱི་རེད་བ། དཔེ་ཡག་པོ། ཨ་ནི་རྒན་བྱམས་པ་ཚང་གསུངས་ད་ལྟ་ཁྱད་པར་གཞན་དག་ག་རེ། གཞན་དག་ཕྲུ་གུའི་དོགས་འདྲི། འཁོར་ལོ་སྒང་གི་དེ་ཉིད་མི་འདྲ་བོ་འདི་ག་རེ་རེད་ལབ་ཡ་མྱོང་། སྲིད་པ་འཁོར་ལོ་འཇུས་དེ་ཉིད་ཞིག་ཏུ་ཧ་ཤང་འདི་ག་རེ་རེད། ར། ཨ་ནི་སྲིད་པ་འཁོར་ལོ་ལ་རི་མོ་དཔེ་མང་པོ་འདུག་ཨ། འདི་ག་ནང་ལོགས་ལ། ར་ད་སྒྲུང་། ཨ་ལས་འོང་འདི་ང་ཚོ་འགྲོ་བ་རིགས་དྲུག་དེ་འོང་འགྲོ་བ་རིགས་དྲུག་མཚོན་གྱི་ར། འདི་ན་ང་ཚོ་དེ་བང་རིམ་དྲུག་དགོས་ཡོད་ཨ། འགྲོ་བ་རིགས་དྲུག་དེ། ལྷ་མ་ཡིན་ཨ་ནི་མི་དང་ཨ་ནི་ང་ཚོ་དམྱལ་བ་ཡི་དྭགས་དེ་ཚོ། འདི་ཡང་དྲུག་དེ་ག་རེ་བྱས་ནས་ད་དེ་ག་རེ་ལབ་རེད་ཅིག་འདི་ནང་ལ་དུམ་བུ་དྲུག་དགོས་ཤག་ད་འདི་ག་རེ་བྱས་ནས་དགོས་རེད། འདི་ག་རེ་ག་རེ་འདི་ནང་ལ་ག་རེ་ག་རེ་ཡིན་ན་ད་དྲི་བ་སླེབས་སྲིད་བསམ། ར་ད་ང་ཚོ་ཧ་ད་འདི་ན་པར་རིས་གསུམ་འདི་ནང་ལོགས་ལ་མཚོན་དོན་མང་པོ་ཞིག་འདུག་ཨ། སྤྱིར་བཏང་དགོན་པའི་གི་ར་དགེ་རྒན་གྱི་མཚམས་རེ་ཁྲིད་མ་འོས་དོན་རེད་ར། གཞན་དག་ང་ཚོ་ག་རེ་ཁྱད་པར་འདུག་གཞན་དག་པར་གཉིས་ཚང་མ་ལ་པར་གཅིག་གཅིག་འདུག་གསུམ་པ་འདི་ལ་པར་གཉིས་བཞག་ར། སྤུ་གུ་གི་ཁྱད་པར་གྱི། ང་ཚོ་ད་ཅི་ལན་པ་འདི་ནང་ལ་ད་ཅི་སྤུ་གུ་དེ་ཚོ་དང་པོ་ག་རེ་དོ་སྣང་བྱེད་ཀྱི་རེད། ལྟ་ཡི་རེད་ཟེར་བ། སློབ་མ་དེ་ཚོ་ལྟ་ཨོབ་ཛར་བྱེད། དེ་ནས་ལྟ་ནི་ག་རེ་བྱེད་འདུག་གཉིས་པ་དེ་ལ་ཁོང་ཚོས། པར་རིས་ལྟ་ནི་ཨོབ་ཛར་བྱེད་ཀྱི་དང་། དྲི་བ་ལས་རེད། དྲི་བ་ལས་རེད། ད་ཅི་ངས་རིམ་པ་སྤྲད་ས། སློབ་མ་དེ་ཚོ་དེ་ལ་མིག་ལྟ་ནི་དྲི་བ་མང་པོ་ཞིག་སླེབས་ཀྱི་འདུག་གཉིས་པ་དེ་ག་ཅིག་རིམ་པ་གཉིས་པ་དེ་ལ། གཉིས་པ་ག་ལ་འདི་ལ་འདི་བརྟག་དཔྱད་བྱེད་ད་ཞིབ་འཇུག་འདྲ་བོ་བྱེད། ད་ཞིབ་འཇུག་ག་རེ་རོགས་བྱེད་ཡོད་འགྲོ་འདི་ནི། ད་འདི་དང་ད་དྲི་བ་དོགས་ནས་ཡང་ཅིག་འདྲ་མ་འདྲ་སྒོ་ནས་དྲི་བ་བཏང་གི་ཟེར་སོང་། འདི་འདྲ་བོ་དེ་ཡང་འདི་མ་འདྲ་བ་ག་འདྲ་རེད་ཟེར། ལགས་སོ། ད་ང་ཚོ་ཕལ་ཆེར་སྐར་མ་10་རྫོགས་ཡོད་ཟེར། ལགས་སོ་ཐུགས་རྗེ་ཆེ། ཨོ་ཁེ། ལགས་སོ། ད་རྣམ་པ་ཚོ་ཚང་མ་ད་ང་ཚོ་ཡང་སྡེ་ཚན་ལ་དངོས་སུ་ཚང་མ་ཞུས་ཡོད་ཟེར་ར། ང་ཚོ་དང་པོ་དེ་རྣམ་པ་ཚོ་གི་སྐུ་ཚབ་རེ་རེ་ཅིག་གིས་ནི་པར་རིས་གསུམ་ག་ལ་ནི་རྣམ་པ་ཚོས་དོགས་འདྲི་དྲི་བ་མང་པོ་མེད་བྱས་གཅིག་གཅིག་གཅིག་བྱས་ནས་གསུང་རོགས་གནང་། དང་པོ་འདི་ཡིན་ད། སྡེ་ཚན་གསུམ་པ་ནས་ཡིན་ད། སྡེ་ཚན་གསུམ་པ་ནང་སུ་སུ་ཡོད། རྒན་སངས་རྒྱས་གུ་རུང་ལགས་ཀྱི་གུ་རུབ་ནང་ལ་སུ་སུ་ཡོད་རོགས། འདི་སྐུ་ཚབ་ཅིག་ཞུས་ན། ཁྱེད་ཚོ་དྲི་བ་ག་རེ་ཞུས། ད་ག་ལ་ངས་བཟང་མོ་ལ་ཡོད་རེད། བཟང་མོ་བཟང་མོ་ལ། བཟང་མོ་ལ་ཡོད། ད་ཏིས་ཁ་ལ་ཉ་སྐྱེ་དཀོན་རེད་ད། དྲི་བ། ད་དཀོན་མཆོག་དང་པོ་དེ་འདྲ་ལགས་སོ། པར་གཅིག་པུ་གཅིག་ལ་ལྟ་བ་ཡིན་ན། ཐོ་རྒྱག་ཡོད་མ་རེད་ད། ང་ཚོས་ཀྱི་ད་འདྲ་བཤད་བཞག་པ་རེད་བ། དྲན་པ་དེ་བཤད་བཞག་ན་མ་ཐོ་ཞེ་དྲག་སུས་ཀྱི་ཤེས་ཀྱི་ཡོད་མེད་དེ་ཁ་གཏན་འཁེལ་བྱེད་ཡོད་མ་རེད་བ། ཐོ་རྒྱག་ཅེས་བྱུང་བ་ས། དང་པོ་དེ་ལ་པར་དང་པོ་དེ་ལ་ལྟ་ནི་སུའི་ཆེད་དུ་རེད་ལབ་ཡ་དེ། ད་འདི་འདྲའི་པར་ཅིག་བཏོན་པ་ཡིན་ན་འདི་སུའི་ཆེད་དུ་རེད་ལབ་རུ། ཨ་ནི་གལ་སྲིད་ང་ཚོ་གི་དྲི་བ་དེ་ལ་ལན་བརྒྱབ་པ་ཡིན་ན། ཨ་ནི་ལྷ་བླ་མ་ཆེད་དུ་རེད་ལབ་པ་ཡིན་ན། ཨ་ནི་ལྷ་བླ་མ་ལ་ཨ་ནི་འདི་འདྲའི་རྔན་པ་འདི་འདྲ་ཕུལ་ན་ཁོ་རང་ཚོ་གི་ཟ་གི་རེད་པས་ལབ་རུ། དྲི་བ་ཞིག་སླེབས་ཀྱི་རེད་ཟེར། ཨ་ནི་སྲིད་པ་འཁོར་ལོ་གི་ད་འདི་བཤད་པ་ཡིན་ན། ངའི་དྲན་ལ། ཨ་ནི་ག་ལབ་དགོས་རེད། ཨ་འདྲ་འགྲོ། སྲིད་པ་འཁོར་ལོ་གི་སྒང་དེ་ལ་རི་མོ་གཉིས་འདུག་ཨ། ཨ་ནི་རི་མོ་གཉིས་འདི་སེམས་ཅན་ག་རེ་རེད་ལབ་འགྲོ་དང་། ད་སྤུ་གུ་ཆུང་ཆུང་ཡིན་དུས་ཞེད་སྣང་ཚ་པོ་མཐོང་དུས་ནམ་སང་གདོན་འདྲེ་དང་སེམས་ཅན་དང་ཅིག་རིགས་ཅིག་མཐོང་དུས་ཙམ་པ་ད་འདི་སེམས་ཅན་འདི་མིང་ལ་ག་རེ་རེད་ལབ་འགྲོ་བྱས། ཨ་ནི་གཞན་པ་ད་ལྟ་འབོ་ཅིག་ཡོད་མ་རེད། ནང་ལོགས་ལ་གྲོ་དང་འདི་བླུག་གི་འདི། འདི་ནང་ལ་ཨ་ནི་གལ་སྲིད་གྲོ་འདི་ཚབ་ལ་ཨ་ནི་གཞན་པ་ཨ་ཊ། ཅ་ཀི་ཨ་ཊ་ལབ་པ་རེད་ད་ཅི་ཚིག་རེད། ཅ་ཀི་ཨ་ཊ་འགྲོ་བླུགས་ན་ཨ་ནི་ག་ལབ་དགོས་རེད། འགྲིག་གི་རེད་པས་ལབ་འགྲོ་དྲི་བ་སླེབས་ཀྱི་རེད་ལབ་ནི། དེ་འདྲའི་འགྲོ་ཅིག་རེད་ལ། ང་རང་དྲན་གི། ལགས་སོ་ལགས་སོ། གཞན་དག་ཡིན། སྡེ་ཚན་གཞན་དག་དྲི་བ་གཞན་དག་ག་རེ་ག་རེ་སླེབས་སོང་། སྡེ་ཚན་གཞན་དག་གཞན་དག་ནས་ཡིན་ད་ཅིག་གཞན་དག་ཅིག་ད་མིང་བོད་གོ་ཁྱེད་ས་ད། རྒན་ཀམ་ལ་ཁོང་ཚོ་གི་ བསམ་ཚུལ་དགོངས་འཆར་ག་འདྲ་བཞེས་ན། རྒན་བྱམས་པ་ལགས་ཀྱིས་དེ་མདོར་བསྡུས་ཅིག་གསུངས་བཞག་ན། རྒན་ཀརྨ་དང་རྒན་བྱམས་པ་ལགས་བསམ་ཚུལ་ཅིག་བཤད་ར། འོ་འདི་མཉམ་དུ་བསྡོམས་ཅིག་གསུངས་བཞག་ན། ལགས་སོ། ང་ཚོ་འདི་རྩ་བའི་འདིར་ད་ལྟ་སློབ་མ་ལབ་དུས་ཙམ་པ་ལ་སློབ་མ་གི་ལོ་ཚད་ག་འདྲ་ཡིན་པའི་དང་པོ་ཉིད་ལ་ཧ་གོ་དགོས་འདུག་ཕ་གི་སློབ་མ་དཔེར་ན་ཕྲུ་གུ་ཆུང་ཆུང་ཡིན་པ་ཡིན་ན་ག་འདྲ་ཡིན་པས། ཨ་ནི་ཡང་ཏོག་ཙམ་ཤེས་ཚད་མཐོ་བ་ཡིན་ན་ག་འདྲ་ཡིན་པས། འདི་འདྲ་འདྲ་བོ་བྱས། ཨ་ནི་འདི་ལ་དཔག་པའི་ང་ཚོ་གི་ད་དྲི་བ་འདྲ་བོ་བཟོ་དགོས་འདུག་ཟེར། ཡིན་ན་ཡང་ད་སྤྱི་ཡོངས་ནས་ང་ཚོ་ག་རེ་གོ་འདུག་ལབ་ན། སློབ་མ་གི་དང་པོ་བརྗོད་གཞི་ག་རེ་སྒང་ལ་ཤེས་ཀྱི་ཡོད་པ་ཡིན་ན་འདི་སྒང་ལ་གོ་རྟོགས་ག་ཚད་ཡོད་དགོས་ཡ་འདི་ཨ་ནི་གལ་ཆེན་པོ་རེད། དེ་བྱེད་དུས་ཙམ་པ་ལ་སྤྱི་ཡོངས་ཀྱི་དྲི་བ་འདྲ་བོ་བཏང་པ་ཡིན་ན། དཔེར་ན་ང་ཚོ་ག་རེ་རེད་ལབ་ཡ་འདི་གཅིག་བྱས། ཨ་ནི་འདི་ག་འདྲས་རེད་ལབ་ཡ་འདི་གཅིག་བྱས། ཨ་ནི་འདི་ག་རེ་བྱས་ནས་རེད་ལབ་ཡ་བྱས་ར། འོ་འདི་གསུམ་སྒང་ལ་ཡང་དྲི་བ་སླེབས་དགོས་ཡ་འདི་གལ་ཆེན་པོ་རེད། འདི་སྤྱི་ཡོངས་ཆ་ཚང་ལ་ཁྱབ་ཀྱི་རེད། འོ་དེ་འདྲ་བོ་ཞིག་ལགས་སོ། དྲི་བ་དཔེ་ཡག་པོ་ཡག་པོ། ཨ་ལས་གཞན་དག་དོགས་འདྲི་གཞན་དག་གཞན་དག་དོགས་འདྲི་སྡེ་ཚན་གཞན་དག་ཡིན་ད། གཞན་དག་དོགས་འདྲི། རྒན་བྱམས་པ་ཚང་ལགས་ཅིག་གསུངས་དང་། ད་ང་ཚོས་ད་ཅི་གྲོས་བསྡུར་བྱེད་ཀྱི་ཡོད་ནང་། ད་རྒན་ལགས་སྐུ་ཚ་བྱེད་ན་མ་ཤེས། ད་ང་ཚོ་འདི་སྒང་ལ་ག་རེ་ད་གིན་དང་པོ་འདི་སྒང་ལ་དྲི་བ། འདི་སྒང་ལ་མེ་ཏོག་ག་རེ་བྱས་ནས་ཕུལ་དགོས་རེད་ལབ་གཅིག་རེད་བ། མཆོད་པ་སྒང་ལ། གཅིག་བྱས། གཉིས་པ་དེ་ཡང་ད་ཕྱི་མ་བོ་འདི་སྒང་ལ་ག་རེ་དང་། གྲོ་སོ་ཕྱེ་མ། འོ་གྲོ་སོ་ཕྱེ་མ་དེ་ག་རེ་བྱས་ནས་བཞག་གི་རེད་ལབ། ཡང་ད་ཕྱེ་མ་སྒང་ལ་ཡ་དེ་ནས་དང་གྲོ་དེ་འདྲ་གི་སྙེ་མ་དེ་འདྲ་བཞག་གི་འདུག་འོ་དེ་འདྲ་བཞག་གི་འདུག་གཅིག་བྱས། ཨ་ནི་ཡང་ད་འཁོར་ལོ་དེ་སྒང་ལ་ཨ་ནི་འཁོར་ལོ་ཁོ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ལབ་ཡ་གཅིག་བྱས། ཨ་ནི་འཁོར་ལོ་གི་ག་རེ་མཚོན་གི་རེད་ལབ་ཡ་གཅིག་བྱས། འཁོར་ལོ་ཡང་ད་གཅིག་དེ་སྒང་ལ་རི་མོ་འདྲ་མ་འདྲ་ཡོད་ར། འཁོར་ལོ་གཅིག་དེ་རྐྱང་པ་རང་ར། འཁོར་ལོ་རྐྱང་པ་རང་རི་མོ་ཟང་ངེ་ཟིང་ངེ་ཅིག་མི་འདུག་ཨ་ནི་ཁོ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་ལབ་ཡ། འོ་དེ་འདྲ་རོ་ཞིག་ཕལ་ཆེར་ཡིན་པ་ཡིན། ལགས་སོ། ད་ང་ཚོ་ད་ལྟ་བསམ་བློ་ཡག་པོ་བཏང་ན་ང་ཚོ་ཚང་མ་གི་དྲི་བ་དེ་རྣམ་པ་མི་འདྲ་བ་མང་པོ་འདུག་དྲི་བ་ཚང་མ་ཐུན་མོང་གཅིག་པ་རུ་ཡོང་གི་མི་འདུག་བྱས་ཙང་ང་ཚོ་སློབ་མ་གི་སྦྱངས་འབྲས་ལ་ཐོག་ནས་ནས་ར། སློབ་སྦྱོང་སྦྱང་སྟངས་ཐོག་ནས་ཁོ་རང་གི་རྣམ་རྟོག་ལས་ར། ད་སྣང་བ་རྣམ་རྟོག་མང་པོ་བརྗོད་ར། ག་ལ་ན་ང་ཚོ་གི་ད་སློབ་སྦྱོང་སྦྱང་ཡ་ཐོག་ལ་བདེན་པ་འཚོལ་གྱི་ཡོད་ར། ག་རེ་རེད་དོ། དངོས་ཡོད་གནས་ཚུལ་བདེན་པ་འཚོལ་གྱི་ཡོད་ར། བདེན་པ་འཚོལ་དུས་འོ་དོ་བྱས་ཙང་ཁོ་ལ་སྣང་བ་རྣམ་རྟོག་མང་པོ་ཅིག་ཡོད་ར། ད་ར་སྣང་བ་རྣམ་རྟོག་མང་པོ་ཡོད་དུས་ཁོ་སྣང་ཚུལ་རང་མ་ཤེས། གནས་ཚུལ་དེ་ངོ་བོ་ཧ་གོ་ཡ་ལ། ཨ་ནི་ག་རེ་བྱེད་ལབ་ན་སྤུ་གུ་དེ་གིས་སློབ་མ་དེ་ངས་ད་ཅི་རིམ་པ་བཤད་ས་དང་པོ་སློབ་མ་དེ་དྲི་བ་བཟོ་གི་རེད་ཟེར་བ། ད་དེ་གནས་ཚུལ་དེ་ངོ་མ་དེ་ཧ་གོ་ཡ་ལ། ད་སློབ་སྦྱོང་ང་ཚོ་ད་སློབ་སྦྱོང་བྱ་ཡ་དེ་ག་ལབ་ན་གནས་ཚུལ་དེ་ཧ་གོ་ཡ་ཆེད་དུ་རེད་བ། ད་སྣང་བ་རྣམ་རྟོག་མང་པོ་ཅིག་འདུག་དོ། དང་པོ་དེ་ག་བྱས་ན་ཁོ་རང་གི་དྲི་བ་བཏང་ཡ་རེད་བ། ད་དྲི་བ་དེ་བཏང་ནས་དཔེར་ན་ཆ་བཞག་ད་དྲི་བ་རིམ་པ་ཡོད་ར། འདི་ག་རེ་རེད་ལབ་ཡ། འདི་ག་ཅི་རེད། ཨ་ནི་ཅི་ཅི་ག་ཅི་བཞག་རེད་ལབ་ཡ་ཅོ་ར། རྒྱུ་མཚན་དྲང་ཡ་རེད་བ། དེ་ཚོའི་བརྒྱུད་རིམ་ལ་བརྟེན་ནས་ཨ་ནི་སློབ་མ་དེ་དྲི་བ་བཟོས། དེ་ནས་འདི་ག་ལ་ག་རེ་ཞིབ་འཇུག་བྱས། རེད་བ། ང་ཚོ་ད་ཅི་རིམ་པ་ལྔ་ཅིག་བཤད་སོང་། ཞིབ་འཇུག་བྱས། ད་ཞིབ་འཇུག་དེ་ག་ལབ་ན་ཡིན་གཅིག་ངས་ལབ་པ་སྔོན་དུ་ཞུས་པ་ནང་བཞིན་རེད། ཞིབ་འཇུག་ལབ་ན་ཡིན་གཅིག་མིན་གཅིག་དེབ་མཐུག་པོ་དང་དེ་འདྲས་མེད་པ་བྱས། སོ་སོ་གི་འཛིན་གྲོགས་ལ་བཀའ་འདྲི་ཞུ་ཡས། ད་ནང་བཞིན་རྒན་ལགས་ལ་བཀའ་འདྲི་ཞུ་ཡས་ནས་རེད། ད་ནང་བླ་མ་ཆེ་ལ་བཀའ་འདྲི་ཞུ་ཡས་ནས་རེད་ར། ད་ནང་སོ་སོ་གི་གཡས་གཡོན་ཁོར་ཡུག་ལ་ཡིན་ནས་སྐད་ཆ་དྲིས་མང་པོ་ཡོད་ར། དེ་འདྲས་ལ་ཡང་ད་གང་ལྟར་སྤུ་གུ་དེ་ཡིས་སྦྱང་གི་ཡོད་ར། དེ་ག་ཅི་ཡིན་ན་ཨ་ལས་རྒན་ལགས་ཀྱིས་དེ་འདྲས་ཅིག་བཤད་སོང་། ཡང་ང་ཚོ་བླ་མ་གིས་ཡང་དེ་འདྲས་རོ་ཅིག་གསུང་གི་འདུག་འདི་ག་རེ་ཁྱད་པར་ག་རེ་ཡིན་ན་ལབ་ནས་ཞིབ་བསྡུར་བྱེད་ཀྱི་རེད། ཞིབ་འཇུག་བྱས་ཙམ་གྱིས་འགྲིག་གི་ཡོད་མ། ཁོ་ག་རེ་ཞིབ་བསྡུར། བསྡུར་གྱི་རེད། ད་ཁྱད་པར། ད་ཅི་ངས་པར་གསུམ་སྟོན་དང་། པར་གསུམ་གྱི་རྣམ་པ་ཚོ་ཡག་པོ་གཟིགས་ན། མང་ཆེ་ལ་པར་དེ་ཡ་དང་པོ་དེ་ག་ལབ་ན་གཅིག་གཅིག་ཡོད་ར། གཉིས་པ་དེ་ལ་གཅིག་ཡོད་རེད། གསུམ་པ་དེ་ལ་གཉིས་ཤར། གང་ལྟར་འདི་ག་ལ་རྣམ་པ་འདི་ངོ་བོ་ག་ཐོག་ན་སློབ་མའི་གི་བརྒྱུད་རིམ་སྦྱང་བའི་བརྒྱུད་རིམ་ནང་ལོགས་ལ་ཁོ་ལྟ་ནས་དོ་སྣང་བྱས་ནས་གནས་ཚུལ་ཁོ་རང་གཅིག་པོ་ཙམ་བྱས་མེད་པ་བྱས། གནས་ཚུལ་འདི་ར་ནི་དེ་ལ་ཞིབ་བསྡུར་བྱས། ཨ་ནི་ད་ནང་བཞིན་ད་ཁོ་རང་གཉིས་བར་ཁྱད་པར་ག་རེ་འདུག་ད་ནང་བཞིན་གྱི་དངོས་ཡོད་གནས་ཚུལ་ག་རེ་རེད་འདུག་ར། དེ་ལ་ང་ཚོ་བསམ་ཞིབ་བྱས། ད་ང་ཚོ་ད་འདི་འགྲོ་ཡོད་རེད། ང་ཚོ་ནང་ཆོས་ནང་ན་ད་ང་ཚོ་ཐོས་བསམ་སྒོམ་གསུམ་ལས་བརྗོད་ར། ད་རིམ་པ་འདི་འགྲོ་སྟངས་དེ་འདྲའི་རོ་བརྗོད་ན་གལ་སྲིད་ད་རྒན་ལགས་ཁྱོད་ཚོ་མང་ཅིག་མཁྱེན་གྱི་ཡོད་ར། སོ་སོ་ཡི་ག་རེ་དང་པོ་ག་རེ་མཐོང་སོང་ར། ག་རེ་ཐོས་སོང་ར། འདི་ག་ལ་སྒོམ་ཉམས་ལེན་བྱས། སྒོམ་ཉམས་ལེན་འདི་ང་ཚོ་མཐའ་མ་འདི་ག་རེ་བསམ་ཞིབ་ལ་ཐུག་གི་ཡོད་ར་ད། ར་བསམ་ཞིབ་ང་ཚོ་ད་འདི་ག་བསམ་བློ་བཏང་དཔྱད་པ་བྱེད་བྱེད་དུས་འདི་སོ་སོ་གཅིག་པུ་རང་གིས་འགྲིག་གི་ཡོད་རེད་ལབ་ན་ཧེ་དེ་འགྲིག་གི་མ་རེད། དེ་ལ་ང་ཚོས་མང་ག་རེ་མཉམ་ལས་ད་དེང་སང་མཉམ་སྤྱོད་ལས་དེ་དཔེ་གལ་ཆེན་པོ་ཆགས། དམིགས་བསལ་གྱི་དུས་རབས་21་ནང་ལོགས་ལ་མཉམ་ལས་ཀྱི་ངོ་བོ་ཐོག་ནས་ར་སོ་སོ་གཅིག་པུ་སྦྱང་སོ་སོ་གཅིག་པུ་ལ་དེབ་ཀློག་དཔེ་ཁྲིད་ཀློག་དེ་ཙམ་མ་ཡིན་པར་ར་གཞན་དག་གི་སློབ་སྦྱོང་བྱེད་རྒྱུ་དེ་ཚོ་ལ་ཁོང་ཚོ་མཉམ་དུ་གྲོས་བསྡུར་བྱེད་ར་སོ་སོ་གི་ག་རེ་ཞིབ་འཇུག་ག་རེ་བྱེད་ཡིན་ར་དེ་མི་ལ་བཤད། དཔེར་ན་ཆ་བཞག་ན། ད་ཅི་ངས་པར་རིས་དང་པོ་དེ་ནང་ལོགས་ལ་མཆོད་པ་བསྒྲིགས་འདུག་པར་རིས་གཉིས་པ་དེ་ཡང་མཆོད་པའི་གི་རྫས་འདྲ་རྣམ་པ་བཞག་ཡོད་དོ། ང་ཚོ་མཆོད་པ་སྒང་ལ། གྲོ་སོ་ཕྱེ་མ་ཡིན་ནའི་བཞག་གི་ཡོད་རེད། ཏིང་བཞག་གི་ཡོད་རེད། མཆོད་མེ་ཡང་ཕུལ་གི་ཡོད་རེད་བ། འདྲ་འདྲ་ཅིག་བཞག་པའི་སྐབས་ལ། ཁོ་རང་ཚོ་གི་སོ་སོ་གི་ག་རེ་གོ་ནི། དཔེར་ན་ཆ་བཞག་ན་ཆོས་ལུགས་མི་འདྲ་བ་ཡང་ཡོང་སྲིད་ཡོད་རེད། ད་ནང་བཞིན་གྱི་ཡང་སོ་སོ་འགྲེལ་བཤད་རྒྱག་སྟངས་རྣམ་པ་ལོ་རྒྱུས་ཐོག་ནས་ཡིན་ནའི་རྣམ་པ་འདྲ་མི་འདྲ་ཡོང་སྲིད་ཡོད་རེད། བསམ་བློ་བཏང་ཕྱོགས་ངོས་ནས་ཡང་འདྲ་མི་འདྲ་ཡོང་གི་ཡོད་ར། མི་ཚང་མ་གཅིག་པ་ཡོང་གི་ཡོད་མི་འདུག་དོ། ཡང་སོ་སོ་གི་བསམ་བློ་བཏང་ཕྱོགས་ག་འདྲས་མེད་མི་ལ་བཤད། ཨོ་བཤད་རྒྱུ་འདི་གི་ཕ་ནས་ལན་ག་རེ་རྒྱག་གི་འདུག་ར། ད་ནང་བཞིན་དཔེ་དེབ་ལ་ཡིན་ནའི་ད་སོ་སོ་གི་ཞིབ་འཇུག་མང་པོ་བྱས་ནས་འདི་ལ་ཕ་ནས་ལན་ག་རེ་རྒྱག་གི་འདུག་འདི་ལ་སོ་སོ་གི་གནས་ཚུལ་མཁོ་སྒྲུབ་བྱེད་ཀྱི་འདུག་དངོས་གནས་བདེན་པ་རེད་འདུག་གལ་སྲིད་ཕར་ཕྱོགས་ཅིག་གིས་དཔེ་ད་ང་ཚོ་མཚན་ཉིད་རྩོད་དུས་པའི་ད་ག་རང་ར། དེ་ཚོ་སོ་སོ་གི་དྲི་བ་ད་ལན་རྒྱག་པ་ནང་བཞིན་གྱི་ཕར་ཕྱོགས་ཀྱི་དྲི་བ་མང་པོ་བཏང་དུས་དུ་གང་ལྟར་ང་ཚོ་གི་གནས་ཚུལ་བདེན་པ་གི་གནས་ཚུལ་དེ་ག་རེ་གཏིང་ཟབ་རུ་ཟབ་རུ་ཟབ་རུ་འགྲོ་ནི། ཨ་ནི་སློབ་སྦྱོང་དེ་འདྲའི་ཐོག་ལ་ཨ་ནི་སྦྱངས་འབྲས་ཡག་པོ་ཡོང་བ་ར། སློབ་སྦྱོང་མཁས་དབང་ཚང་མ་འདྲ་རུ་ར། སོ་སོ་སྦྱང་སྦྱང་མི་ལ་བཤད། ཨ་ནི་བགྲོ་གླེང་བྱེད། གྲོས་བསྡུར་བྱེད། འདི་ཡི་བདེན་པ་དེ་ཐག་གཅོད་བྱས་ནས་ཨ་ནི་གཞི་ནས་ཨ་ལས་འདི་རེད་འདུག་ལབ་འཇོག་ར། ད་ནས་ཁ་ལོ་ད་ང་ཚོ་ལན་མ་སོང་ན་ལན་བདེན་པ་ད་ག་རང་རེད་ཤག་ལབ་ནི། འདི་སོ་སོ་གི་དེབ་གཅིག་པུ་ཙམ་མ་བྱས་བྱས་ཉམས་ལེན་རང་གི་ཐོག་ནས་མཉམ་སྤྱོད་བྱེད། བསམ་གཞིག་གི་རིམ་པ། འདིའི་རིམ་པ་ལྔ་པ་དེ་ལ་ཨ་ནི་ང་ཚོ་ཚད་མཐོ་བོ་ཆགས་རྒྱུར་བསམ་བློ་བཏང་སྟངས་ག་ལ་ར། ཨེ་འདྲ་བྱས་ནས་པར་འདི་བཞག་གི་ཡོད། ད་པར་ཧ་ད་གསུམ་པ་ཞིག་འདུག་ཨ། དེ་ལ་ངེད་ཀྱིས་འོང་དེ་གསུམ་པ་དེ་བཞག་དགོས་ག་ལ་པར་གཉིས་བཞག་དགོས་དེ་ཞིབ་བསྡུར་གྱི་རྣམ་པ་གི་མཚོན་བྱེད་རང་གི་ཐོག་ནས་ནི་བཞག་ཡོད། གང་ཡིན་ཟེར་ན་ང་ཚོ་གི་སློབ་མ་ལ་པར་ངོ་བོ་གཅིག་སྟོན་པ་ཡིན་ན། ག་རེ་མཐོང་རྒྱུ་འདི་ལ་ཡིན་མ་གཞི། ང་ཉི་མ་འདི་འདྲ་མཐོང་སོང་དེ་འདྲས་མ་གཞི། ཞིབ་བསྡུར་བྱེད་ཀྱི་གོ་སྐབས་འདི་ཡོང་གི་མི་འདུག་གལ་སྲིད་པར་གཉིས་སྟོན་ན་སློབ་མ་ལ་ག་རེ་གོ་སྐབས་རག་ཡོད་ལབ་ན་ཁོ་ཁྱད་པར་བྱེད་ར། ཁོ་ལ་ཅིག་ཁྱད་པར་བྱས་ནས་དཔྱད་ཞིབ་བྱེད། འདི་ག་ལ་བསམ་ཤེས་བྱེད་ར། ཨེ་འདྲས་བྱས་ནས་ང་ཚོ་ཧ་ད་བྲིས་རྩལ་གྱི་ལམ་གྱི་ཐོག་ནས་སློབ་སྦྱོང་གི་སྦྱོང་བརྡར་གཅིག་དེ་འདྲས་ཞིག་ཡོང་གི་ཡོད་རེད་ལབ་ཞུ་ཡིན། ད་ངེད་ཀྱིས་ཧ་ད་པར་མཐའ་མ་ཅིག་སྟོན་གྱི་ཡོད་ར། དེ་རྗེས་དེ་ཟེར། རྣམ་པ་ཚོ་འདི་ངའི་སི་ལའིཌ་མཐོང་གི་རེད། དེ་སྐ་ཕལ་ཆེར་འདི་ཟེར། ཨ་ལས་པར་འདི་རེད། པར་གཅིག་གཉིས་གསུམ། ཨོ་ཁེ། ད་ངེད་ཀྱི་མཐའ་མ་དེ་ལ་པར་གཅིག་འདི་བཞག་ཡོད་ར། རྣམ་པ་ཚོ་ཚང་མ་གཟིགས་ཀྱི་འདུག་འདི་སི་ལའིཌ། མཐོང་འདུག་ད་མཐའ་མ་དེ་འདི་རེད། ད་ང་ཚོ་གི་ད་ནང་པའི་གི་དམིགས་བསལ་ནང་ཆོས་ལ་ང་ཚོ་ལ་ད་ག་ལབ་དགོས་རེད། ཡིད་འཕྲོག་ཡ་ཆེ་ཤོས་འདི་ར། ད་ང་ཚོ་ལ་རིགས་ལམ་ར། རིགས་ལམ་རྩོད། རིགས་ལམ་འདི་གི་ད་རྒན་ལགས་མང་ཆེ་མཁྱེན་གྱི་ཡོད། རིགས་ལམ་རྩོད་ནི་ང་ཚོ་ལ་ཡོད་དོ་རང་བཞིན་མེད་དྲན་པ་ཡིན་ནའི་ཡག་ག་ད་ད་ནང་བཞིན་རྒྱུ་མཚན་གྱི་བློ་དེ་མང་པོ་ཅིག་ཨ་ནི་ཡར་རྒྱས་འགྲོ་གི་འདུག་ལབ་གསུང་གི་འདུག་མང་ཆེ་རྒན་ལགས་ངས་བཀའ་འདྲི་ཞུས་ཡོད་ར། རྒན་ལགས་ཁོ་རང་ཚོ་རིགས་ད་ནང་བཞིན་གྱི་དོ་སྣང་བྱེད་མཁན་དང་ཚན་རིག་པ་མང་པོ་ཅིག་གིས་ཨ་ནི་ང་རང་ཚོ་གི་རིགས་ལམ་ལ་དམིགས་སུ་བཀར་ནས་དེ་ལ་དོ་སྣང་ཆེན་པོ་བྱས་ར། དེ་གང་ཡིན་ཟེར་ན་རིགས་ལམ་འདི་བརྒྱུད་ནས་ད་ང་ཚོ་གི་གང་ཤེས་པ་དེ་ར། ད་དཔེ་བྱས་ན། ནང་ཆོས་ནང་ག་རེ་སྦྱངས་པ་འདི་མཐའ་མ་དེ་ལ་ང་ཚོ་ག་རེ་གྲོས་བསྡུར་གྱི་རྣམ་པ་ཐོག་ནས་ད་ནང་བཞིན་གྱི་རིགས་ལམ་གྱི་ཐོག་ནས་ཨ་ནི་ལན་བདེན་པ་འདི་ག་འདྲ་ཡིན་མིན་འདི་འཚོལ་ཐབས་བྱེད་ཆེད་དུ་ང་ཚོ་རིགས་ལམ་འདི་རྩོད་ཀྱི་ཡོད་རོ། དེ་འདྲའི་འགྲོ་གི་རྣམ་པ་ཐོག་ནས་ཨ་ནི་ང་རང་ཚོ་གི་ད་ལྟ་འདི་འཛིན་ཁང་གི་ཕྱི་ལ་རེད་དོ། འདི་མ་ཟད་ང་ཚོ་གི་འཛིན་ཁང་ནང་ལོགས་ལ་ར་སྤུ་གུ་ཆུང་ཆུང་འགྲོ་བཞིན་ཡིན་པ་ཡིན་ན། ད་སྤུ་གུ་དེ་ད་ལྟ་རིགས་ལམ་སྦྱངས་ཡོད་མ་རེད། ད་གལ་ཆུང་ཆུང་འགྲོ་བཞིན་ཡིན་པ་ཡིན་ན་ཨ་ནི་རྒན་ལགས་རྣམ་པ་ཚོ་གི་གྲོས་བསྡུར་གྱི་རྣམ་པ་ད་སྤུ་གུ་ཚོ་དྲི་བ་བཏང་འགྲོ་བྱེད་ཀྱི་རེད་བ། གྲོས་བསྡུར་གྱི་རྣམ་པ་དེ་ག་འདྲས་ཡོང་གི་རེད་བསམ་གྱི་འདུག་རྒན་ལགས་ཁྱེད་ཚོ་ཅིག་གསུངས་དང་། གྲོས་བསྡུར་གྱི་རྣམ་པ་ག་འདྲས་ཡོང་གི་རེད། གལ་སྲིད་སྤུ་གུ་ཆུང་ཆུང་ལ་ཡིན་ན་འཛིན་གྲྭ་ལྔ་པ་མ་བཏབ། སྤུ་གུ་ཆུང་ཆུང་ལ་ཡིན་ན་ང་ཚོ་གྲོས་བསྡུར་རྣམ་པ་ག་འདྲས། རྒན་ལགས་ཁོར་ཡུག་ག་འདྲས་བསྐྲུན་ཡིན། གང་ཡིན་ཟེར་ན་ང་ཚོས་ལབ་ཡོད་ར། དེ་དགེ་རྒན་གྱི་ངོ་བོ་དེ་ག་ལབ་ན་རྒྱབ་སྐྱོར་བྱས། དུས་རྟག་ཏུ་རྒྱབ་སྐྱོར་བྱས། སྤུ་གུ་དེ་གི་བསམ་གཞིག་ལ་ང་ཚོ་གིས་ཁོ་ལ་ལམ་སྟོན་བྱས་ར། དགེ་རྒན་གྱི་ངོ་བོ་དེ། དེ་འདྲས་བྱེད་དགོས་ལ། ཨ་ནི་གལ་སྲིད་ཨ་འདྲས་ད་ལམ་སྟོན་བྱེད་ལ་ལམ་སྟོན་བྱེད་ལ་དུས་དུ་དྲི་བ་ཆ་ཚང་རྒན་ལགས་སྤུ་གུས་དྲི་བ་བཏང་ཆ་ཚང་རྒན་ལགས་ལན་རྒྱག་ཡ་ཡོད་མ་རེད་ད། ལན་དེ་སྤུ་གུ་རང་ཉིད་ཀྱིས་འཚོལ་བཅུག་དགོས། དེ་ལ་ཞིབ་འཇུག་བྱེད་བཅུག་ཡ་ད་ཅིག་ཡོད་ར། ཨ་ནི་ད་གྲོས་བསྡུར་གྱི་རྣམ་པ་ག་འདྲས་ཡོང་དགོས། ད་ཞིབ་འཇུག་ད་བྱས་ན་ཕར་ཚུར་སྐད་ཆ་དྲིས་བྱེད་ཡོང་བ་ཤ་ཤ་ར། གྲོས་བསྡུར་གྱི་རྣམ་པ་ག་འདྲས་ཡོང་དགོས་རེད་སྤུ་གུ་ཆུང་ཆུང་ལ། སྤུ་གུ་ཆུང་ཆུང་ཅིག་ཡིན་ན། ཕན་ཚུན་བར་ལ་གྲོས་བསྡུར་ག་འདྲས་སེ་རྒན་ལགས་ཀྱིས་ཁོར་ཡུག་ག་འདྲས་སེ་བསྐྲུན་པས་གྲོས་བསྡུར་ལ། དང་པོ་དྲི་བ་ཞིག་བཏང་ས་རེད་ར་སྤུ་གུ་དེ་ཚོ་ལ། དྲི་བ་ཞིག་བཏང་ན་དྲི་བ་དེ་གི་ལན་སུས་རྒྱག་གི་ལ་སྐད་ཆ་དྲིས་ར། དཔེར་ན་ཟ་ཡ་འདྲ་བོ་བྱས་པ་ཡིན་ན། འདི་ཟ་ཡ་དེ་གི་བྲོ་བ་ག་འདྲས་ཡོད་ཟེར་ལ་གཅིག་དེ་མངར་མོ་ཡོད་ལབ་ར། བསྟན་འཛིན་ལབ་ཡ་དེ་མངར་མོ་ཡོད་ལབ་ན། བཀྲ་ཤིས་ལ་ཁྱོད་མངར་མོ་ཡོད་བསམ་གི་འདུག་ལ། དྲན་ཁོང་གཉིས་བར་ལ་ཚག་སྒྲ་བར། ཨ་ལེ། གཞན་དག་གྲོས་བསྡུར་གྱི་ཁོར་ཡུག་འདི་རྒན་ལགས་རང་གིས་དྲི་བ་བཏང་ས། སྤུ་གུ་རང་ཉིད་དྲི་བ་བཏང་ནས་འདི་དྲི་དཔེར་ན་ཆ་བཞག་ན་ད་ཅི་ད་པར་དཔེ་མཚོན་འདི་དང་ཡོན་ཆབ་འདི་ཡིན་ན་ར། རྒན་ལགས་ང་ཚོ་ཏིང་འདི་ག་ཅི་བཞག་གི་ཡོད་རེད་ལབ་ནི་མི་འདི། ད་འདི་ རྒན་ལགས་ཀྱིས་ཡང་དངོས་གནས་ག་རེ་འགྲེལ་བཤད་རྒྱག་ལབ་ན། དེ་རིང་མཆོད་པ་འགྲེལ་བཤད་རྒྱག་ལོ་གསར་ལ་ང་ཚོ་མཆོད་པ་དེ་འདྲ་ཞིག་བཤམས་ཀྱི་ཡོད་རེད་ལབ་ནས་འདི་རྒན་ལགས་ཀྱིས་འགྲེལ་བཤད་རྒྱག་ར། ཡིན་ནའི་རྒན་ལགས་འདི་འགྲེལ་བཤད་ཚང་མ་རྒྱག་མ་དགོས་ཐོག་ནས་ར། སློབ་མ་ལ་ང་ཚོ་ལ་ས་སློབ་ཚན་ཅིག་བརྗོད་གཞི་ཅིག་མ་ཁྲིད་གོང་ལ་སློབ་མ་ཡི་གི་རྒྱུས་ལོན་འདི་ཤེས་བྱ་སྒང་ལ་རྒྱུས་ལོན་ག་ཚོད་ང་ཚོ་རྟོག་ཞིབ་བྱེད་དགོས་ར། རྟག་པར་ཆ་ཚང་དགེ་རྒན་དྲི་བ་བཏང་མ་དགོས་ཞེས་སློབ་མའི་ངོས་ནས་དྲི་བ་ག་རེ་འདུག་ཡང་ག་རེ་ཤེས་ཀྱི་མི་འདུག་ར། ང་ཚོ་གྲོས་བསྡུར་བྱས་ལ། རྒན་ལགས་རྣམ་པ་ཚོ་གིས་མང་ཆེ་ག་ཅིག་ན་ན། སྤུ་གུ་ལ་སྡེ་ཚན་སྡེ་ཚན་བཟོས་ར། སྡེ་ཚན། ད་གལ་སྲིད་སྤུ་གུ་10་ཡོད་པ་ཡིན་ན་སྤུ་གུ་གཉིས་རེ་གཉིས་རེ་བཟོས་ན་འགྲིག་རེད། མིན་ན་ལྔ་ལྔ་བཟོས་ན་འགྲིག་རེད། གཞན་ཡང་གསུམ་གསུམ་བཞི་བཞི་ར། སྡེ་ཚན་འདི་བཟོས་ནས་རྣམ་པ་ཚོ་ལ་དོགས་འདྲི་ག་རེ་ཡོད། ཁྱོད་རང་ཚོ་བར་ལ་དཔེར་ན་ཆ་ལ་ར་རྒན་ལགས་དེ་ང་ཚོ་ཆོས་ཏིང་བདུན་ག་ཅིག་བཞག་གི་ཡོད་ན་ལ་སྤུ་གུ་ལ་དྲི་བ་དགོས་ན། གཅིག་ཡང་ཤེས་ཧ་གོ་གི་ཡོད་སྲིད་ར། ཡང་དེ་འདྲའི་ལན་རྒྱག་རྒན་ལགས་ལན་རྒྱག་མ་དགོས་བྱས། སྤུ་གུ་ནང་ཁུལ་ལ་ཤེས་བྱ་བརྗེ་ལེན་བྱས་ནས་གྲོས་བསྡུར་བྱེད་བཅུག་ར། ད་འདི་དྲི་བ་ཚད་ནི་གལ་སྲིད་ལན་མཐའ་མ་མ་རག་པ་ཡིན་ན་རྒན་ལགས་གཞི་ནས་ཕྱག་རོགས་ཞུས། ད་ལམ་སྟོན་ཞུ་དགོས་ཡོད་ནའི་རེད། ཡང་ལན་རྒྱག་དགོས་ཡོད་ནའི་ར། ཁོ་རང་ལོ་ཚད་ལ་དཔག་པའི་ལན་རྒྱག་སྟངས་བྱེད་ཡོད་ར། དེ་རྒན་ལགས་འདི་ཞུ་ད་ནང་བཞིན་གྱི་ཡང་མ་འོངས་པ་གཅིག་བྱས་ན་ཁོ་འཛིན་གྲྭ་མཐོ་རུ་མཐོ་རུ་དང་ལོ་ཡར་ཆེ་རུ་འགྲོ་ཡོད་སྐབས་ལ་ཡང་གཅིག་བྱས་ན་སྔོན་མ་རྒན་ལགས་དེ་འདྲས་ཅིག་བཤད་སོང་། ད་ལན་ང་ཚོ་རྒན་ལགས་ཀྱིས་དེ་འདྲས་ཅིག་བཤད་འདིའི་བར་ན་སྤུ་གུ་འདི་ག་ཅིག་ན་བསམ་བློ་ག་རེ་གཉིས་པ་ག་རེ་ཡིན་ལབ་ན། ཁྱད་པར་སྒང་ལ་བསམ་བློ་སླེབས། སྤུ་གུ་འདི་སྔོན་མ་དོགས་འདྲི་གི་རྒན་ལགས་ལན་རྒྱག་ཡོད་རེད་ད། ཁོ་རང་གནས་ཚད་ལ་དཔག་པའི་ལན་ཅིག་རྒྱག་ཡོད་རེད། ཡིན་ན་ཁོ་འཛིན་གྲྭ་མཐོ་རུ་འགྲོ་དུས་འོ་དོ་ཁོ་བསམ་བློ་བཏང་ཕྱོགས་འོག་ནས་ཡང་དེ་མཐོ་རུ་ཆགས་དུས་འོ་དོ་ཁོ་གི་རྣམ་དཔྱོད་འདི་ག་འདྲས་ཆགས་ཡོད་ལབ་ན། འདི་གཉིས་བར་ཁྱད་པར་ག་རེ་ཡོད་རེད་ལབ་ཡོད་ར། གཞི་ནས་ཞིབ་འཇུག་གི་རྣམ་པ་སྒང་ལ་མང་པོ་ཅིག་སླེབས་ཀྱི་ཡོད་རེད། ཞིབ་བསྡུར་བྱས་ད་དེ་འདྲ་མང་པོ་ཅིག་སླེབས་ཀྱི་ཡོད་ལབ་ཞུ་ཡིན་ར། ད་གང་ལྟར་འོ་དེ་རེད་ཤག་གཙོ་བོ་དེ་འཛིན་ཁང་ནང་ཡོད་པའི་སྐབས་ལ་སྤུ་གུ་གི་རྣམ་རྟོག་དང་དེ་འདྲ་ཡོད་དུས་འོ་དོ་ཆ་ཚང་མ་ཡོང་མ་གལ་སྲིད་དགེ་རྒན་གྱི་ལན་ཚང་མ་ལ་ཅིག་དྲི་བ་ལ་རྒན་ལགས་ཚང་མ་ལན་རྒྱག་བསྡད་པ་ཡིན་ན་མཚམས་རེ་རྒན་ལགས་ཀྱིས་བརྗོད་གཞི་དངོས་གནས་དེ་སློབ་ཚན་ངོ་མ་དེ་ཁྲིད་ཐུབ་མ་རེད། དྲི་བ་དྲིས་ལན་ཚང་ཚང་མ་འཛིན་གྲྭ་མཚམས་རེ་རྟོག་དཔྱོད་ཡང་ཡོང་སྲིད་རེད། རྒན་ལགས་ང་གཅིག་ཡོད། རྒན་ལགས་ང་དྲི་བ་གཅིག་ཡོད་ལབ་དུས་འོ་དོ་ཚང་མ་ལ་ལན་མ་སྟོན་ཡ་ནི་འཛིན་གྲྭ་རྟོག་དཔྱོད་ཚ་བོ་ཆགས་དུས་ཡང་སློབ་ཚན་ངོ་མ་དེ་ཁྲིད་ཐུབ་མ་ཁྲིད་ཡང་དཀའ་ངལ་ཡོང་གི་རེད། བྱས་ཙང་འདི་མ་ཡོང་བའི་ཆེད་དུ་རྒན་ལགས་རྣམ་པ་ཚོ་ག་རེ་སྡེ་ཚན་སྡེ་ཚན་རུ་ཁག་དེ་འདྲ་བཟོས་ནས་ར། ཨེ་འདྲ་བྱས་ནས་གྲོས་བསྡུར་རྣམ་པ་སྐར་མ་5་10་དེ་འདྲ་སྤྲད་ནས། དང་པོ་ཁོ་རང་ཚོ་ལ་དོགས་འདྲི་དེ་ཚོ་ལ་ཁོ་རང་རང་ཉིད་ནས་སེལ་ཐབས་བྱས་བྱས། མ་འོས་གལ་སྲིད་དེ་འདྲ་མ་བྱུང་བ་ཡིན་ན་ལམ་སྟོན་ཞུས། ད་ནང་བཞིན་གྱི་དགེ་རྒན་སློབ་ཚན་དངོས་གཞི་ལ་དེ་འདྲ་ཞིག་ཁྲིད་པ་ཡིན་ན། ཨ་ནི་ཡང་སློབ་ཚན་ལ་མཉམ་ཞུགས་བྱས་ནས་དཔེ་ཡག་པོ་སྤུ་གུ་ལ་ར། ད་ནང་བཞིན་གྱི་ང་ཚོ་ཨིན་ཇི་ལབ་ན་student engagement ལབ་ར། འདི་གི་ཐོག་ནས་ནི་སློབ་ཁྲིད་དེ་ཚོ་ཡག་པོ་ཡོང་བ་དང་ཡང་དག་པ་ཅིག་ཡོང་བ་ཅིག་ཡོང་གི་འདུག་ན་ཞུ་ཡིན། ད་འདི་གཙོ་བོ་འདི་མང་ཆེ་འདི་ཆགས་ཀྱི་ཡོད་རེད། ག་རེ། སློབ་མ་རང་ཉིད་རང་རེད་ད། ད་སློབ་སྦྱོང་སྦྱང་ཡ་ཆ་ཚང་འདི་སློབ་མ་རང་། དགེ་རྒན་གྱི་ལས་ཀ་འདི་ག་ལབ་ན་ད་ཅི་ངས་ཞུ་བ་ནང་བཞིན་རེད། རྒྱབ་སྐྱོར་བྱས་དང་ལམ་སྟོན་བྱས་དང་སྤུ་གུ་དེ་ལ་རོགས་རམ་ག་རེ་བྱེད་དགོས་འདུག་དེབ་ཡིན་ནའི་རེད། ཁྱོད་རང་ཡང་སྤུ་གུ་ཅིག་ཤེས་ཀྱི་མེད་ན་དོགས་པ་རོགས་བྱོས་ན། ཁོ་ཡང་དངོས་སུ་ཡང་མཆོད་རྫས་ང་ཚོ་གི་ཨོ་ཁེ་འཛིན་ཁང་ནང་ལོགས་ལ་ང་ཚོ་གི་མཆོད་པ་དེ་འདྲ་ཞིག་བཤམས་ཀྱི་འདུག་ཨ། དགོན་པའི་ནང་ལ་ང་ཚོ་དམིགས་བསལ་ཚོགས་གསོག་ས་ལ་མཆོད་པ་དེ་འདྲ་བཤམས་ཀྱི་འདུག་ཨ་ལབ་ནས་ཨེ་འདྲ་ཞིག་ནས་དངོས་སུ་སྟོན་ནས་ཡང་འདི་སྒང་ལ་ཁོ་རང་གི་ཡང་སློབ་སྦྱོང་མང་པོ་ཅིག་དྲི་བའི་གི་ལམ་ནས་ར། གལ་སྲིད་ཁྱེད་རང་ཚོ་ཡང་རྒྱ་གར་གྱི་སྟོན་པའི་མཛད་རྣམ་འདི་གཟིགས་ཡོད་ན་ལྟད་མོ་འདི་ར། འདི་ནང་ལ་སྟོན་པ་བཅོམ་ལྡན་འདས་ཁོ་རང་ཡིན་ནའི་ཁོང་འདི་ག་ལབ་དགོས་རེད་ད། དྲི་བ་མང་པོ་བཏང་གི་ད་ཆུང་ཆུང་ནས་ཁོ་རང་ར། ཨ་ནི་ཕ་མ་ཡིན་ལན་རྒྱག་ད་གཙོ་བོ་འདི་ད་ཁོ་རང་རྒན་ལགས་ར་ལམ་སྟོན་གནང་བྱས་ནས་ཁོ་རང་བདེན་པའི་གི་འཚོལ་ཞིབ་དེ་རྙེད་ཀྱི་འདུག་མཐའ་མ་དེ་ལ། དེ་འདྲའི་འགྲོ་ང་རང་ཚོའི་སྤུ་གུ་ཡིན་ནའི་ཚང་མ་ལ་དེ་འདྲའི་གི་སློབ་སྦྱོང་སྦྱང་ཡས་ཀྱི་ནུས་པ་རྒྱུ་དེ་ཡོད་རེད་ལབ་ཅོག་དྲི་བ་བཏང་ཡས་ད་དེ་འདྲ་ཡོད་དུས་ཁོ་སྤུ་གུ་དེ་སྦྱང་གི་ཕྲུ་གུ་ང་ཚོ་ཨིན་ཇི་ནང་ན་curiosity ལབ་ར། སྤུ་གུ་ལ་དཔེ་curiosity སྦྱང་ཡས་ཀྱི་དེ་འདྲའི་གི་འདོད་པ་ད་ག་ལབ་འདོད་པ་ཆེན་པོ་ཅིག་ཡོད་དུས་དགེ་རྒན་གྱིས་དེ་ལ་ལམ་སྟོན་གནང་ཡས་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲའི་གནང་བ་ཡིན་ན་སྤུ་གུ་དེ་སློབ་སྦྱོང་སྦྱང་ཡ་ལ་དབྱིངས་ཅིག་སླེབས་འགྲོ་གི་འདུག་དབྱིངས་དེ་སླེབས་པ་ཡིན་ན་ཨ་ནི་སློབ་ཁྲིད་ལ་མཉམ་ཞུགས་བྱེད་ཐུབ་ཡ། དགེ་རྒན་གང་ལབ་པ་དེ་མཉམ་ཞུགས་བྱེད་ཐུབ་ཡ་དང་ད་ནང་བཞིན་མཉམ་ལས་ཡིན་ནའི་ཁོ་ཡང་དག་པ་ཅིག་ཡོང་ཐུབ་འཛིན་གྲྭ་ནང་ལ་རོ། ད་བྱས་ཙང་ད་དེ་རིང་ང་ཚོའི་གི་བརྗོད་གཞི་དེ་ག་ལབ་དགོས་རེད་ད། དྲི་ཞིབ་ལ་བརྟེན་པའི་སློབ་སྦྱོང་ལབ་དེ་དེ་གཙོ་བོ་དེ་ནི་སློབ་མའི་དབུ་ཞྭ་རང་ཆགས་ཀྱི་ཡོད་ལབ་ཞུ་ཡིན། ལགས་སོ། ཨ་ནི་དེ་རིང་ད་ག་རང་བར་དུ་མཚམས་བཞག་གི་ཡིན། སྤྱིར་བཏང་ད་མང་པོ་ཡོད་རེད་དེ་སྐར་མ་ཐུང་ཐུང་ནང་ལོགས་ལ་ནི་དེ་འདྲའི་མཚམས་བཞག་རྣམ་པ་ཚོ་གལ་སྲིད་འདིའི་ཐོག་ལ་དོགས་འདྲི་ཡོད་པ་ཡིན་ན་ཨ་ནི་སྐར་མ་3་ཅིག་ང་ཚོ་དྲི་བ་དྲིས་ལན་དྲི་བ་ཡོད་ན། རྒན་ལགས་རྣམ་པ་ཚོ་ཡང་སོ་སོའི་མྱོང་བ་ཐོན་ནས་ཡང་དྲི་བ་ལན་འདི་ཆ་ཚང་ང་རྒྱག་འོང་བ་དང་ལན་འདི་ཡང་ང་ཚོ་རྒན་ལགས་རྣམ་པ་ཚོ་ཡང་ལན་དེ་འདྲ་ཡང་སོ་སོ་གི་ཐབས་ལམ་དེ་འདྲ་བཏོན་ནས་ཡང་ལན་དེ་འདྲ་བྱུང་སོང་། སྤུ་གུ་གི་གདེང་ཚོད་ལ་ཡར་རྒྱས་འགྲོ་སོང་། སྤུ་གུ་སློབ་སྦྱོང་སྦྱངས་འབྲས་ལ་ཕན་ཐོགས་སོང་ལབ་བརྗོད་ར། དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོ་ལན་གནང་རོགས་གནང་ཞུ་ཡིན། ང་སྐར་མ་3་ཅིག་ང་ཚོ་འདི་ན་སྟེར་བ་ར། དོགས་པ་དྲི་བ་འགྲོ། ཐབས་ལམ་དེ་འདྲའི་བེད་སྤྱོད་བྱས་ནས་རྣམ་པ་ཚོ་ལ་ཡང་དོགས་འདྲི་འགྲོ་ཡོད་པ་ཡིན་ན། ད་མང་ཆེ་ད་དྲི་བ་ཡག་པོ་བཏང་གི་ཡོད་རྒྱུ་རེད། ད་ནམ་རྒྱུན་རིགས་ལམ་རྩོད་འཛིན་གྱི་སྤུ་གུ་དེ་ཚོ་ཁོར་ཡུག་ཁོ་རང་གི། ལགས་སོ། དྲི་བ། ང་ལ་དྲི་བ་ཞིག་ཡོད། ད་ལྟ་འདི་ཐད་ཀར་དྲི་བ་ཆགས་ཡོད་ན་ཧ་གོ་མ་སོང་ར། ད་ལྟ་ ང་ཚོ་འདི་འདུག་སྲོལ་རྒྱུན་གྱི་ཁྲིད་ཐབས་ལབ་ཡ་དེ་དང་ད་ལྟ་སློབ་མ་དབུས་ཤར་དང་དགེ་རྒན་དབུས་ཤར་ལབ་ཡ་དེ། སྲོལ་རྒྱུན་གྱི་སློབ་ཁྲིད་བྱེད་སྟངས་བྱེད་ཡ་གི་ཐབས་ལམ་ཆ་ཚང་དགེ་རྒན་དབུས་ཤར་ཆགས་ཡ་དང་ཨ་ནི་དེང་རབས་ཀྱི་ཁྲིད་སྟངས་དེ་ཆ་ཚང་སློབ་མ་དབུས་ཤར་ཆགས་ཀྱི་ཡོད་རེད་ཟེར་ན་འདི་འདྲ་ཁྱད་པར་ཕྱེ་ཐུབ་ཀྱི་རེད། ལགས་སོ། ད་འདི་ཨེ་འདྲ་རེད། སྲོལ་རྒྱུན་ནང་མང་ཆེ་ད་སྔས་མ་ང་ཚོ་ད་གུ་རུ་ཀུལ་ལབ་ད་དེ་ཚོ་ད་དེ་རྒྱ་གར་ངས་ཀྱང་ལྟ་ས་ཚོ་དེ་རྒྱ་གར་གནའ་རབས་ནས་བྱས་ད་ང་ཚོ་ནང་ཆོས་ཡོང་ས་དེ་གནའ་རབས་ནས་ཆགས་ཀྱི་ཡོད་ར། རྒྱ་གར་ནས་ཆགས་དུས་མང་ཆེ་ཁོང་ཚོ་ཨེ་འདྲ་ད་དགེ་རྒན་དེ་གཙོ་བོ་བྱས་ཨ་ནི་སློབ་མ་དེ་ཚོ་མར་ཡག་པོ་དགེ་རྒན་གང་གསུངས་པ་དེ་ཡག་པོ་བྱེད་ཉན། ཉན་ནས་འདི་ག་ལ་ད་སོ་སོ་གི་སློབ་མའི་ཁོ་རང་ཚོ་ཡང་བྱེད་དགོས་མ་རེད་ལབ་ན་མི་འདུག་སློབ་སྦྱོང་སྤུ་གུ་དེ་ཚོ་ག་རེ་ད་སྔས་མ་དུས་ཚོད་ལ་ད། ཁོ་ཚོ་དཔེ་དེབ་གཟིགས་ཨ་ནི་ཡང་གང་ལྟར་ང་ཚོ་འདི་ག་རིགས་ལམ་རྩོད་སྦྱོར་བ་གྲོས་བསྡུར་བྱས་དང་ཨ་ནི་བྱེད་ཀྱི་འདུག་ཡིན་ནའི་ད་ལྟ་ང་ཚོ་གི་འཛིན་ཁང་ནང་ལ་དེ་འདྲ་ཅིག་གོ་ད་ལྟ་དེང་དུས་ཅིག་ལེན་ད་དམིགས་བསལ་གྱི་ད་ལྟ་ང་ཚོ་གི་དྲི་ཞིབ་ལ་བརྟེན་པའི་ཤེས་ཡོན་ལས་ཞུ་དོ། དེ་འདྲ་བྱེད་པ་ཡིན་ན་ག་ལབ་ན་ཁོ་འཛིན་གྲྭ་ནང་ལ་རྒན་ལགས་ངས་ག་ཅི་ན་དེང་སང་སྤུ་གུ་དེ་ཚོ་ཨེ་འདྲ་སྔས་མ་བསྡད་སྟངས་ཁོར་ཡུག་ཅིག་ཡོད་ར། དེང་སང་ག་ལ་ཁོར་ཡུག་དེ་ག་འདྲ་འདུག་ན་སྤུ་གུ་དེ་ཚོ་མང་པོ་ཅིག་བསྡད་པ་ཡིན་ན། སྤུ་གུ་དེ་ཁ་ཤས་གཉིད་ཁུག་འགྲོ་དང་ཁ་ཤས་རྣམ་གཡེང་ཤོར་རེད། དེ་ག་ལ་དེང་སང་ཟང་ཟིང་གི་ཁོར་ཡུག་ཅིག་ཡོད་དུས་འོ་དོ་རྣམ་གཡེང་ཤོར་ཡས་དེ་དཔེ་མགྱོགས་པོ་རེད་ཤག་གཉིས་པ་དེ་ག་ལབ་ན་དེང་སང་སྤུ་གུ་ལ་འདི་ཞེ་དྲག་མི་འདུག་ག་ལབ་རེད། ག་ལབ་རེད། ང་ཚོ་ཨིན་ཇི་ནང་ན་པེ་ཤན་ལབ་ར་ད། ཅིག་གཙོ་བོ་བྱས་བསྡད་ནས་ཡག་པོ་བྱས་སྦྱང་ཡ་བྱོས་ར། ཅིག་དོ་སྣང་ཡག་པོ་བྱས་ནས་ད་གཉིད་ཤོར་ར་བྱས་ན་ཨུ་ཚུགས་བརྒྱབ་ནས་འདི་གི་ལས་བཟོ་དེ་སྤུ་གུ་ལ་དཔེ་སྐྱོ་བོ་རེད་ཤག་གཅིག་ད་འདི་ཟེར་ཁ་པར་གྱི་ཟེར་ཁ་པར་མང་ལག་ཐོག་ཁ་པར་དང་རིལ་སི་དེ་འདྲ་མང་པོ་ལྟ་ལྟ་ཉེ་ཡ། ཁོ་ཞེ་དྲག་དོ་སྣང་ས་ཆ་གཅིག་ལ་གནས་མི་འདུག་སྤུ་གུ་དེང་སང་གི་སྤུ་གུ་ལ་འདི་དཀའ་ངལ་མང་པོ་འདུག་འདི་ང་ཚོ་མི་སྐྱ་གཅིག་པོ་མ་རེད་ཤག་དགོན་པའི་ནང་གྲྭ་ཕྲུག་དེ་ཚོ་ཡིན་ནའི་བས་སྙིང་རྗེ་ཡང་རྣམ་གཡེང་ཤོར་ཡ་དེ་འདྲ་དེ་ཆུང་ཆུང་ལ་དེ་རྩེད་མོ་རྩེ་དང་དེ་འདྲ་ལ་སྤྲོ་སྣང་ཤུགས་ཆེན་པོ་ཡོད་དུས་གོ་དོ་ཁོ་ས་ཆ་གཅིག་ལ་བསྡད་ནས་བྱེད་ལ་དུས་གོ་དོ་གཅིག་དམ་ལ་བཏགས་རྒྱུ་བཟོ་འདྲ་བྱེད་ཡ། ཁོ་འཛིན་གྲྭ་ནང་སླེབས་ན་གཅིག་ས་ཆ་གཅིག་ལ་འདི་དམ་ལ་བཏགས་རྒྱུ་བཟོ་ཚོར་བ་དེ་ཡིན་ན་ཨ་ནི་དཀའ་ལས་ཁག་པོ་བྱེད་ཀྱི་འདུག་འོ་འདི་བྱས་ཙང་ང་ཚོ་དེང་སང་གི་དུས་ཚོད་དེ་ལ་དེ་འདྲ་ཞིག་གོ་སྐབས་ཅིག་ཁོར་ཡུག་ཅིག་བསྐྲུན་པ་ཡིན་ན་སྤུ་གུ་སྦྱངས་འབྲས་ལ་དཔེ་ཁྱད་པར་བཟོ་གི་འདུག་ལེ། འོ་འདི་ད་གནའ་རབས་དང་མི་སྲོལ་རྒྱུན་དང་འདི་བར་འོ་འདི་ཁྱད་པར་འདུག་འཛིན་ཁང་ནང་ལ་ཁོར་ཡུག་བསྐྲུན་ཡོད་ཅག་དྲི་བ་དྲིས་ལན་ཁ་ཐུག་དོགས་པ་ག་རེ་ཁ་ཐུག་སོ་སོ་ཁ་ཐུག་ཁ་ཐུག་དོགས་པ་ཟ་བ་དང་ཁ་ཐུག་ལན་རེད་ད། ད་ནང་བཞིན་སློབ་སྦྱོང་དེ་ལ་སྤྲོ་སྣང་ཤུགས་ཆེན་པོ་ལས་ར། ཨ་འདྲའི་རྒན་ལགས་གཅིག་པོ་ངས་ཨ་ནི་སོ་སོ་འདོད་པ་ཡོད་ན་བྱེད་མེད་ན་མེད་ལས་དེ་འདྲ་མེད་པ་བྱས། འཛིན་ཁང་ཁོ་རང་ནང་ལ་ར་ད་ལབ་ན། ཚ་བོ་ཚ་བོ་ཁོ་རང་ཤེས་ན་ཡག་པོ་འདུག་ལས་བྱོས་ར། སྤུ་གུ་ཁོ་རང་གི་སྦྱང་ཡ་ལ། ཨ་ནི་རྗེས་མ་གི་པི་ཁ་ལ་རྗེས་མ་འཛིན་གྲྭ་ལ་ཡིན་ནའི་ཡང་ཁོ་དོ་སྣང་ཤུགས་ཆེ་རུ་བྱས་ད། དྲི་བ་ཡིན་ནའི་ཡང་གཏིང་ཟབ་རུ་འགྲོ་ཡ། དེ་འདྲའི་གི་ནུས་པ་རུ་ཅིག་གོང་འཕེལ་འགྲོ་གི་འདུག་ཡར་རྒྱས་འགྲོ་གི་འདུག་ཁྱད་པར་འོ་ནས་འདུག་ཤག་ཐུགས་རྗེ་གནང་། ལགས་སོ། རྒན་བུ་ཆུང་ལགས་ཅིག་དྲི་བ་རེད། ལགས་སོ། ཨ་ནི་འདི་ད་ལྟ་སློབ་མའི་ངོས་ནས་ཚུར་དྲི་བ་སླེབས་ཡ་ཅིག་ཡོད་རེད་བ། སློབ་མའི་ངོས་ནས་ཚུར་དྲི་བ་སླེབས་ཡ་འདི་གི་དགེ་རྒན་གྱིས་ཕར་དྲི་བ་བཀོད་མ་དགོས་པ་བྱས། ད་ཅི་དཔེ་འདྲ་བོ་བཞག་སོང་ན་ད་ཅི་ཅིག་སློབ་མ་ནང་ལོགས་སྡེ་ཚན་གཉིས་དང་སྡེ་ཚན་གསུམ་འདྲ་བོ་བགོས་ནས་ཨ་ནི་བརྗོད་གཞི་འདིའི་སྒང་ལ་ཨ་ནི་ཁྱེད་རང་ཚོ་གྲོས་བསྡུར་བྱེད་ཤོག་ཨ་ལབ་དུས་ཙམ་པ་ལ་ད་སློབ་མ་ཁོ་རང་ཚོ་ནང་ལ་ཨ་ནི་དྲི་བ་བཟོས་ནས་ད་གྲོས་བསྡུར་བྱེད་ཀྱི་རེད་བ། ད་འདི་མ་ཡིན་པ་དེ་འདི་ཐབས་ལམ་གཞན་པ་ག་རེ་རེད་ཟེར་ན་ད་འདི་སློབ་མ་རང་ཉིད་ཀྱིས་དྲི་བ་སླེབས་ཡ་བྱོས་ར། ཁོ་རང་དགེ་རྒན་གྱིས་དྲི་བ་མར་བཀོད་མ་དགོས་པ་བྱས། འདི་ག་རེ་ཡིན་ས་རེད་འདྲ་བོ་འདྲ་བོ་ལབ་ན་ཁྱེད་རང་ཚོ་ག་རེ་ཡིན་ས་རེད་བསམ་གྱི་འདུག་ལབ་ཟེར་ན་ད་དྲི་བ་སླེབས་ཡ་གི་བསྐྲུན་གྱི་ཡོད་ར། འདི་བསྐྲུན་མ་དགོས་པ་བྱས་སློབ་མ་ཁོ་རང་རང་ཉིད་ཀྱིས་དེ་འདྲའི་དྲི་བ་སླེབས་བྱས་དེ་འདྲའི་ག་རེ་ག་རེ་འདྲ་བོ་ཅིག་བྱས་རེད། ད་འདི་ལ་ཡག་ཤོས་ངས་ད་ཅི་པར་དང་པོ་སྟོན་ས། རྣམ་པ་ཚོ་ལ། རྣམ་པ་ཚོ་ལ་ངས་པར་ཅིག་ཡོད་རེད། རྒན་ལགས་གཅིག་གིས་བཤད་བསྡད་རྒྱུ་གཅིག་གིས་ཁ་འཛམ་གླིང་དུམ་གཟུགས་སྟོན་རྒྱུ་བྱས། དགེ་རྒན་དངོས་སུ་སྤུ་གུ་འགྲམ་ལ་བཅར་ནས་རོ། དགེ་རྒན་ཁོ་རང་སྤུ་གུ་དངོས་སུ་འགྲམ་ལ་བཅར་ནས་ཨ་ནི་ཕར་ཚུར་བགྲོ་གླེང་བྱས་རོ། ད་ད་ལྟ་ང་ཚོ་གི་རྒན་ལགས་ཀྱིས་ད་ལ་ད་ང་ཚོ་སྤུ་གུ་ལ་བརྗོད་གཞི་ལབ་ཡོད་མ་རེད། ད་དེ་རིང་ད་ལྟ་ངེད་ཀྱི་པར་འདི་ད་མཆོད་པ་རོ་བྱས་ན་དེ་རིང་ངས་བརྗོད་གཞི་ལབ་ཡོད་མ། ང་དེ་རིང་ང་མཆོད་པ་སྐོར་ཤེས་ཀྱི་ངས་རེད། ངས་ཁོང་ཚོ་ལ་འགྲེལ་བཤད་རྒྱག་ཡོད་མ་རེད། སྤུ་གུ་ཁྱེད་ལས་ད་སྤུ་གུ་ག་རེ་བྱེད་རེད། དང་པོ་ངས་ལ། ངེད་ཀྱི་མཆོད་པ་ཅན་དེ་ཅིག་བཤམས་རྒྱུ་ཅིག་པར་ཅིག་སྟོན་ཡོད་ནི་རེད། མཆོད་རྫས་ཅིག་སྟོན་པ་བྱས་ན། སྤུ་གུ་ག་རེ་ལས་དང་པོ་ངས་ལ། སྤུ་གུ་ག་རེ་བྱེད་ཀྱི་རེད་དང་པོ་ངས་ལ། ངས་ཁག་པོ་ཅིག་ལབ་ཡོད་མ་རེད། ད་ང་གཏིང་ཁྱི་ཡོད་ཁག་པོ་ཅིག་ལབ་ཡོད་མ་རེད། འཛིན་གྲྭ་ནས་ངས་འདི་པར་རེད་ན་འདི་མཆོད་རྫས་འདི་ཁྱི་ལས་ཡོད། སྤུ་གུ་ག་རེ་ལབ་ཡོད་རེད། རྒན་ལགས་འདི་ག་རེ་ལབ་ཡོད། རྒན་ལགས་འདི་ག་རེ། ཨ་ནི་ག་ཕྱིར་ཞེ་ན། འདི་ག་རེ་བྱས་རེད། ལས་ཀ་དང་པོ་དེ་ག་ དྲི་བ་མང་པོ། དྲི་བ་མང་པོ་ལས་ཚར། དྲི་བ་མ་བཏང་ཡང་དང་པོ་སྤུ་གུ་ལྟ་ཡར་ག་རེ་ཁྱེར་སླེབས་འདུག་ལབ་སྤུ་གུ་ཡ། གལ་སྲིད་ཆུང་ཆུང་ཡིན་ན་ལན་ད། རྒན་ལགས་ག་རེ་ཁྱེར་སླེབས་འདུག་ཅིག་ཡ་ཁ་ནས་མ་ལབ་ནས་ཨ་ཏི་ལྟ་ཡར་ལྟ་ལི། ག་རེ་འདུག་ཨ་ནི་ཁ་ཤས་ཡ། ང་འདི་ཏིས་བློ་ཁོག་ཆེན་པོ་ཡིན་ན་ཅ་ལག་དེ་ལག་པ་འཆང་གི། ལག་པ་འཆང་ག་རེ་རེད་འདུག་ཅིག་ཡ། ཁ་ནས་ལབ་ཀྱི་ཡོད་མ་རེད་ད། ཁྱེད་ཤེས་ཀྱི་ཡོད་མ་རེད་ད། ག་རེ་འདུག་ལབ་ནས་ཡ། མིག་དང་པོ་མིག་དབང་པོ་ལྔ་གི་ལས་ཀ་དེ་བྱེད་ཀྱི་འདུག་ང་ཚོ་སློབ་སྦྱོང་སྦྱང་ཡག་གི་དང་པོ་འདི་ག་རེ་འདུག་ལབ་ན་འདི་དང་དབང་པོ་ལྔ། ཚོར་ཤེས་ཀྱི་དབང་པོ་གིས་སྦྱང་གི་འདུག་ད་ལྟ་ནས་མིག་གིས་བལྟས་ར། ཨ་ནི་ཁོ་ཚོར་བ་ལག་པ་འཆང་། ག་ནས་འདི་ག་བྱེད་ནས་ར། མེ་ཏོག་འདྲ་ཁྱེར་ལས་མཆོད་མེ་འདྲ་ཁྱེར་ཅིག་ཡ་ཧང་སང་ཏོག་འདྲ་གང་ལྟར། ཕྲུ་གུ་དེ་ལ་དྲི་བ་མ་བསྟན་ཚོར་བ་དབང་པོ་གི་ལས་ཀ་ཤུགས་ཆེན་པོ་བྱེད་ཀྱི་ད་དོགས་འདྲི་འོན་ཏེ་ལི་ད་ཁོ་གནས་ཚུལ་རེད་ལ་ཚོར་བ་དབང་པོ་གི་ལས་ཀ་བྱེད། གཉིས་པ་དེ་ལ་ག་བྱེད་ན་ན་གཞི་ནས་ཁོ་རང་ཁ་ཡིས་ཤེས་ཀྱི་འདུག་ག་རེ་རྒན་ལགས་འདི་ག་དེ་རིང་ང་ཚོ་ག་རེ་སྦྱང་ཡ་རེད་ལབ་རེད་འགྲོ་ཡ། ཕྲུ་གུ་ཆུང་ཆུང་ནང་འོན་ཏེ་ལས་དེ་རིང་ང་ཚོ་ག་རེ་བྱེད་རྒན་ལགས་དེ་རིང་ང་ཚོ་རྩེད་མོ་རྩེ་ཡ་རེད་ལབ་སྲིད་ཡོད་ཅིག་བྱས་ན། ར། དེ་འདྲའི་ཁས་ལེན། རྒན་ལགས་ཡང་ག་རེ་ཡང་ཁ་འདོན་བྱས་རེད་ཞབས་བརྟན་བྱས་རེད་འགྲོ། ཨེ་འདྲ་བྱས་ནས་བརྒྱུད་རིམ་དྲི་བ་མང་པོ་ཞིག་ལེན་དགོས། དེ་མང་པོ་ཞིག་ལེན་ན། རྒན་ལགས་ཀྱི་སློབ་ཚན་ངོ་བོ་དེ་ཁྲིད་ཐུབ་མ་རེད། སོ་སོ་ལ་ལན་རྒྱག་དགོས་ར། དེ་འདྲ་མ་ཡོང་ཆེད་དུ་ཨ་ནི་སྡེ་ཚན་སྡེ་ཚན་ལ་བཟོ་ཐུབ་ན། སྐར་མ་5་རྣམ་པ་ཚོ་འདི་ག་ལ་བལྟས་ན་དོགས་འདྲི་ག་རེ་ཡོད་ཚང་མ་དྲིས་ཤོག་ལབ་ནས་འགྲིག་གི་རེད། ཁྱོད་རང་ཚོ་ཕན་ཚུན་བར་ལ་གྲོས་བསྡུར་བྱེད་ལབ་ནས་ཡང་འགྲིག་གི་རེད། ཨ་ནི་ཁོ་རང་ཚོའི་དོགས་འདྲི་གི་ཐུན་མོང་གི་དྲི་བ་གཅིག་གལ་སྲིད་ལན་མ་རག་རྒྱུ་བྱས་ན། ཨ་ནི་ཕྲུ་གུ་རེ་རེ་སྐུ་ཚབ་རེ་རེ་བྱས་ནས་ཡང་འདི་རྒན་ལགས་ཀྱིས་སྔོན་ནས་གྲ་སྒྲིག་བྱེད་དགོས་ད། ཁྱོད་རང་ཚོའི་སྡེ་ཚན་ལ་སྐུ་ཚབ་ཁྱོད་རང་རེད་ཁྱོད་རང་ཤེས་མཁན་རེད་གཅིག་གིས་དྲི་མཁན་ཟིན་བྲིས་རྒྱག་མཁན་རེད་ར། ཨ་འདྲ་བྱས་ནས་བགོ་བཤའ་རྒྱག་པ་ཡིན་ན་ཚང་མ་ལས་འགན་ཅང་ཁུ་སིམ་ངོས་ནས་ལས་ཀ་བྱེད་ཀྱི་ར། གཞན་དག་འཛིན་ཁང་ང་ཚོ་ལྟོ་ཆས་ཡོད་ད་གལ་སྲིད་འདི་ཨིན་ཀུ་ཨ་རི་ནང་ལོགས་ལ་འུ་འདི་དཀའ་ངལ་དཔེ་ཡོད། ང་ཚོ་inquiry based learning་ལ་དཀའ་ངལ་ག་རེ་ལབ་ན། རྒན་ལགས་ཁ་ཤས་ཀྱིས་འདི་ཐབས་ལམ་བེད་སྤྱོད་དེ་འཛིན་གྲྭ་ཡོད་ལྟོ་ཆས་ཚོགས་ཆེད་འདུག་ཟེར་བ། སློབ་ཚན་དངོས་གཞི་འདི་ཁྲིད་ཐུབ་མི་འདུག་ཟེར་བ། ཕྲུ་གུ་དྲི་བ་ག་ལ་དྲི་བ་ག་ལ་དྲི་བ་བཏང་དུས་ང་ལན་རྒྱག་བསྡད་ན་སློབ་ཚན་དངོས་གཞི་ཁྲིད་ཐུབ་མི་འདུག་ལབ་དཀའ་ངལ་རིགས་དེ་འདྲ་ཅིག་ཡོད་ར། དེ་འདྲ་མ་ཡོང་ཆེད་དུ་ཁོ་ལ་དུས་ཚོད་ཞིག་སྤྲད་ཕྲུ་གུ་ཁོ་རང་ཡིན་ན་སྙིང་རྗེ་བློ་བདེ་པོ་ཆགས་ཡོད་ར། ཨ་ལ་ང་ཚོ་གི་དོགས་འདྲི་ཡོད་གི་དེ་ཨ་ནི་དེ་སེལ་སོང་ཟེར་ར། ང་དོགས་པ་ཡོད་གི་དེ་ང་ཤེས་ཐུབ་སོང་ལབ་ནས་ཡོད་ར། སེམས་ནང་འཇུག་སྒོ་དེ་མེད་པ་རུ་ཅིག་ཆགས་ཡོད་དོ། གཉིས་པ་དེ་ལ་ནི་གཞི་ནས་རྒན་ལགས་ཀྱིས་ལན་འདེབས་སྐྱོན་ཡས་དང་ངོ་སྤྲོད་བྱས་ཡིན་ནི་རེད། ཨ་ནི་ད་ནི་ངོ་སྤྲོད་བྱེད་པའི་བརྒྱུད་རིམ་ལ་ཡང་མཚམས་རེ་ཕྲུ་གུ་དྲི་བ་བཏང་མེད་ནས་པས་ཡང་ཕར་རྒན་ལགས་ཀྱིས་དྲི་བ་བཏང་ཡ་དེ་འདྲ། ཁྱོད་རང་ཚོ་མཐོང་མྱོང་ཡོད་ཡ་ཁ་ཆེ་སོ་ཁ་ཆེ་ནི་འདྲ་རེད་བསམ་གྱི་འདུག་ལབ་ཡ་དེ་འདྲ་ཡང་དཀྱིལ་མ་རྒན་ལགས་ཀྱིས་སློབ་ཚན་གྱི་བར་ལ་ཡང་དྲི་རྩད་བྱེད་ནས་འགྲིག་གི་རེད། འོ་དེ་འདྲ་བྱས་ནས་ཡང་ཏག་ཏག་རུ་བྱེད། བྱས་ན་ཡང་སློབ་ཚན་དངོས་གཞི་དེ་ཁྲིད་ཐུབ་མ་རེད། ལགས་སོ། ཆུང་ཆུང་འདི་ཚོ་འོན་ཏེ་རེད་ཀུ་རི་ཡོ་སི་ཊི་ཞུ་ཡོད་ད་ལྟ་ནས་ར། ལགས་སོ། ད་ང་ཚོ་སྐར་མ་1་ལ་ལགས་སོ། དྲི་བ་གཅིག་ཞུ་ཆོག་གཅིག་ཡིན་ད་ཡིན་ད། ད་ནི་རྣམ་གྲོལ་ལགས་ཀྱིས་འདི་གསུངས་སོང་ཨ། ད་དེང་སང་གི་ད་ཅིག་ན་གཞོན་ཕྲུ་གུ་ཆུང་ཆུང་ཚོ་ཚོ་ལ་ཨ་ནི་སློབ་སྦྱོང་ལ་པེ་ཤན་མི་འདུག་དབྱིངས་མི་འདུག་དོ་དབྱིངས་མི་འདུག་དེ་འདྲ་གསུངས་སོང་ཨ། དེ་དཔེ་བརྒྱ་ཆ་འདྲ་བོ་བརྩིས་པ་ཡིན་ན་ཉུང་ཉུང་ཞིག་རེད་ཤག་ད་འདི་གི་དེང་སང་གི་ཕྲུ་གུ་གི་དེ་འདྲའི་གི་ད་ཅིག་གནས་ཚད་ཅིག་ཡོད་ར། དོ་དབྱིངས་ཀྱི་གནས་ཚད་དེ་དམའ་བོ་དེ་འདྲའི་ཆགས་ཡ་དེ་རྒྱུ་མཚན་ག་རེ་རེད་བསམ་གི་འདུག་ཨ་ནི་ཡང་དེ་ལ་དམིགས་བསལ་གྱི་ཐབས་ལམ་བཟང་ཤོས་གསུམ་སྟོན་ལབ་ན་ག་རེ་སྟོན་ཐུབ་ས་རེད། ཨོ་ཁེ། ད་འདི་ངས་ལན་མ་ཡིན་ལ་ཡང་རྒན་ལགས་གཞན་དག་ཡོད་རེད། ད་ང་ཚོ་དགེ་རྒན་གཞན་དག་ཡོད་ར། འོ་ད་སུས་གསུངས་ན་འགྲིག་གི་རེད། ཅིག་གསུངས་དང་ཡང་དངོས་གནས་རེད་འདུག་ད་དེང་སང་ཕྲུ་གུ་ལ་རོགས་སློབ་ཁྲིད་བྱེད་ཡ་ལ་དཀའ་ལས་འདུག་མང་བཤད་ན་ལ་ཉན་རོགས་བྱེད་ཀྱི་མི་འདུག་ཁོ་རང་ཚོ་ནང་ལོགས་ཅིག་བཤད་ཡང་མིན་ན་དེབ་འདྲ་བོ་ཀློག་ཡང་མིན་ན་རྩེད་མོ་རྩེ་ཡ་འདྲ་བོ་ཁེ་དཔེ་འདི་འདུག་ཨ་ནི་འདི་རྒྱབ་ལྗོངས་ཀྱི་ད་ཚུར་དོ་དབྱིངས་སླེབས་ཡ་ལ་ཨ་ནི་ག་རེ་ད་རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་དགོས་འདུག་ཨ་ནི་ཐབས་ལམ་ཡག་ཤོས་གསུམ་ཅིག་གསུང་རོགས་བྱེད་ལབ་པ་ཡིན་ན་ད་སུས་གསུངས་ན་འགྲིག་གི་རེད། ཉམས་མྱོང་གི་ཐོག་ནས། ཨེ་འདྲ་འགྲོ་ཡང་ཚོར་བ་བྱུང་ཡོད། རྒན་ལགས་རྣམ་པ་ཚོ་ལ་ཞིང་ཆུང་ན་ལན་རྒྱག་དེ་མེད་ན་ང་མཐའ་སྡོམ་མཇུག་སྡོམ་ཞིག་གས། དེ་ལ། རྒན་ལགས་ཁྱེད་རང་ཚོ་མྱོང་བ་དེ་འདྲ་ཨེ་འདྲ་བྱུང་ཡོད་ན། ད་དངོས་གནས་ཚུལ་རེད་དེ། དེང་སང་དུས་ཚོད་ལ་ཕྲུ་གུ་དེ་ཚོ་དཔེ་ཁ་ལོ་དེ་མི་འདུག་ཁ་ལོ་ར་ང་ཚོ་ལ་ན་བཟོད་པ་སྒོམ་མེད་ཅིག་ལ་ར་ཁ་ལོ་ཅིག་པེ་ཤན་དེ་ཅིག་ལས་ར་པེ་ཤན་ནེ་འགྲོ་འདི་ཞེ་དྲག་མི་འདུག་ཕྲུ་གུ། རྒན་ལགས་གཞན་དག་ལན་རྒྱག་མཁན་ཡོད། མེད་ན་ང་མཇུག་སྡོམ་རྒྱག་ཤོག་རྒན་ལགས་མཇུག་སྡོམ་རྒྱག་ཤག་ན། ཡ་ཡ། དེར་བྱེད་ཆོག་ད་རྒན་ལགས་ཀྱི་ཐབས་ལམ་གསུམ་ག་རེ་ཡག་ཤོས་ག་རེ་ལས་ད། ངེད་ཀྱི་སྤྱི་བཏང་སློབ་ཁྲིད་ཐབས་ལམ་ནང་ལ་ངོ་སྤྲོད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ། ཐབས་ལམ་འདི་ཡག་ཤོས་རེད་འདི་ཡག་ཤོས་རེད་འདི་རེད། གཅིག་ཡོད་མ་རེད་ལ་འདི་རེད། ད་ལྟ་ང་ཚོ་ཚང་མ་ཡང་ད་ཕྲུ་གུ་དོགས་འདྲི་གཅིག་པ་ཡོང་གི་འདུག་ད་རྒན་ལགས་ཚང་མ་དོགས་འདྲི་གཅིག་པ་ཡོང་གི་མི་འདུག་ཚང་མ་དོགས་འདྲི་ལོགས་ཀ་ལོགས་ཀ་ཤེས་སོང་བ། གཅིག་པ་གཅིག་རྐྱང་ཕྲུ་གུ་ཡིན་ནའི་བས་ཁོ་ར་ག་ལ་བར་ད་ང་ཚོ་ག་ལ་བར་ད་ཕྲུ་གུ་ཚང་མ་གི་རྣམ་དཔྱོད་ལོགས་ཀ་ལོགས་ཡོད་དུས་གོ་དོ། ཐབས་ལམ་འདི་འགྲིག་གི་རེད་ལ་ཡོད་མ་རེད། ཐབས་ལམ་ཡང་སུ་ད་ང་རྒན་ལགས་རང་ལ་ཐབས་ལམ་གསུམ་ངོ་སྤྲོད་བྱེད་ལབ་ནས་ཡང་ངེད་ཀྱི་འདི་གསུམ་ཡག་ཤོས་རེད་འདི་དཔེ་ཕན་ཐོགས་ཀྱི་རེད་ལ་འདི་ངས་ཞུ་ཐུབ་ས་མ་རེད་དྲང་པོ་བཤད་ན་ར། ཡིན་ནའི་ད་རྒན་ལགས་རང་གི་ཁོར་ཡུག་ལ་གནས་སྟངས་ལ་ལྟ་གི་རེད་ར། ང་ཚོ་གདུལ་བྱའི་ཁམས་དང་བསྟུན་ནས་བྱེད་ཡ་རེད་ལབ་བརྗོད་ཨ། ད་རྒན་ལགས་རྣམ་དཔྱོད་བསྟུན་ནས་ར་ག་འདྲས་བྱེད་དགོས་འདུག་ད་དཔེར་ན་བཞག་ན་རྒན་ལགས་རང་གི་དགོན་པ་ཕྲུ་གུ་གི་ཁོར་ཡུག་དེ་ག་འདྲས་རེད་འདུག་དང་པོ་རྒན་ལགས་འོན་ཏེ་ཟེར་གི་རེད་ད་དོ་སྣང་བྱས་བརྗོད་ར། རྒན་ལགས་ཀྱིས་དཀའ་ངལ་ག་རེ་ཡིན་ན་དཀའ་ངལ་དེ་དང་པོ་ལྟ་ཡ་རེད། ད་དཀའ་ངལ་དེ་ལ་ཟིན་ནི་མི་འདུག་ག་འདྲས་བྱེད་དགོས་འདུག་ཕྲུ་གུ་ག་ཅིག་འདི་ཐུག་མེད་ན་ང་ཚོ་དགོན་པའི་ཁོར་ཡུག་ལ་སྐྱོན་རེད་འདུག་ཡང་ན་ཕྲུ་གུ་རང་ཉིད་ལ་སྐྱོན་རེད་འདུག་ཕྲུ་གུ་དེ་རྒྱབ་ལྗོངས་ལ་སྐྱོན་རེད་འདུག་ད་ཅི་ཆ་ཚང་རྒན་ལགས་ཀྱིས་དོ་སྣང་ཟེར། འདི་དོ་སྣང་འདི་ཟིན་ནི་ཨ་ནི་གཞི་ནས་རྒན་ལགས་རང་ལ་ཐབས་ཇུས་ད་རིམ་པ་མང་པོ་ཅིག་རྙེད་ཀྱི་རེད། དངོས་གནས་ཐབས་ཇུས་འདི་གིས་ཕན་ཐོགས་ཀྱི་ཡོད་ད་ཐབས་ཇུས་གཞན་དག་འདིས་ཕན་ཐོགས་ཀྱི་ཡོད་ལབ་དེ་རྒན་ལགས་རང་གི་ག་རེ་ཐབས་ཇུས་འདི་མ་བྱས་བར་དུ་ར་ཐབས་ལམ་འདི་བེད་སྤྱོད་མ་གནང་བར་དུ། རྒན་ལགས་ཡིན་ནའི་ཧ་གོ་མ་རེད། དེ་ཐབས་ལམ་འདི་ཕན་ཐོགས་ཀྱི་འདུག་ལབ། གཅིག་བྱས་ན་རྒན་ལགས་དགོན་པ་གི་ཐབས་ལམ་འདི་ཕན་ཐོགས་ཀྱི་ཡོད་ད་ཡང་དགེ་རྒན་གཞན་དག་ལ་ཕན་ཐོགས་མི་སྲིད་པ་དེ་འདྲ་ཡོང་གི་རེད། བྱས་ཙང་ཐབས་ལམ་འདི་རེད་དེ་གསུམ་རེད་ལབ་དེ་ང་ཞུ་ཐུབ་ས་མ་རེད། ང་རས་འདི་ག་ལ་ཧ་ད་རེད། ང་སྤྱིར་བཏང་ང་ཐབས་ལམ་ངོ་སྤྲོད་བྱེད་ག་ལ། དགེ་རྒན་ཚང་མ་སོ་སོ་གི་སོ་སོའི་རྣམ་དཔྱོད་འདྲ་མི་འདྲ་བཏོན་ནས་ཐབས་ལམ་བེད་སྤྱོད་བྱེད་ཀྱི་ཡོད་ར། འོན་ཏེ་ཐབས་ལམ་ངོ་སྤྲོད་མེད་འདི་གསུམ་རེད་ལབ་ཐུབ་མི་འདུག་ར། ཡིན་ན་ཡང་རྒན་ལགས་རང་ལ་གོ་སྐབས་གཅིག་ཡོད་རེད་ད་ཡ། རྒན་ལགས་རང་ལ་གོ་སྐབས་གཅིག་རྒན་ལགས་གོ་སྐབས་གཅིག་དེ་ག་ལབ་ན་རྒན་ལགས་རང་ད་འདི་བྱས་ར། སྤུ་གུ་རྣམ་དཔྱོད་མ་ཆེ་ན་ངའི་འཛིན་གྲྭ་འདི་ནང་ལ་སྤྲོ་སྣང་ལྡན་པའི་འཛིན་གྲྭ་ག་འདྲས་བཟོ་དགོས་འདུག་ལབ་ཡ་ཚོ་ར། རྒན་ལགས་དོ་སྣང་བསྐུལ་བ་དེ་སློབ་སྦྱོང་ལ་ག་འདྲས་བསྐུལ་འདུག་འདི་མ་རེད་ད། སྤུ་གུ་དེ་འཛིན་ཁང་ལ་ཡོང་བ་ལ་གཅིག་ཡོད་ར། ང་དེ་རིང་སློབ་གྲྭ་འཛིན་ཁང་དེ་ལ་འགྲོ་ཡ་ཡིན། དེ་རིང་རྒན་བྱམས་པ་ཚེ་དབང་གི་འཛིན་གྲྭ་ལ་འགྲོ་ཡ་ན་གཅིག་ཡོད་ར། མ་ཁྲིད་གོང་ལ་འཛིན་གྲྭ་ནང་འགྲོ་ཡ་གི་དབྱིངས་ཅིག་ཡོད་ར། འོ་དེ་རྒན་ལགས་རང་ག་འདྲས་བཟོས་ལབ། དེ་རྒན་ལགས་རང་གིས་ཡ་ད་ཐབས་ཇུས་བཏོན་ནས་འདི་བཟོ། འཛིན་ཁང་ནང་སླེབས་པ་དེ་ཁོ་རང་གི་ཁ་ཅིག་ལ་ད་དོ་སྣང་གལ་སྲིད་དབྱིངས་དེ་ཡོད་ན་ཀླད་པ་ནང་ལ་དངོས་གནས་ང་ཚོ་ཨིན་ཇི་ལ་ལབ་ན་མའིན་སེཊ་ལབ་ཡོད་ད། དེ་མའིན་སེཊ་དེ་མ་བཟོས་བར་དུ་རྒན་ལགས་རང་ག་ཚོད་ངོ་ཐབས་ཇུས་འདྲ་མི་འདྲ་བཏོན་ནས་པས་ཡོང་གི་མ་རེད། མའིན་སེཊ་ནང་ལ་ཨོ་དེ་རིང་ངས་ད་སྤུ་གུ་གི་བསམ་བློ་ནང་ལ་ཨོ་ང་དེ་རིང་རྒན་བྱམས་པ་ཚེ་དབང་འཛིན་གྲྭ་འགྲོ་ང་གཅིག་ཤེས་ཀྱི་རེད་ལབ་འདི་སེམས་ནང་འདི་ཀུན་སློང་འདི་ཡོད་པ་ཡིན་ན་ད་ཀུན་སློང་བཟང་ཕྱོགས་འདི་ཡོད་པ་ཡིན་ན་རྒན་ལགས་ག་རེ་ཁྲིད་པ་ཡིན་ནའི་བརྒྱ་ཆ་100་ནས་ཡ་གཅིག་ད་ཁོ་ཀླད་པ་ནང་འཛུལ་ཡིན་རེད། འོ་འདི་དང་པོ་འོ་འདི་རེད། མའིན་སེཊ་ལབ་ད་ང་ཚོ་སེམས་ནང་ད་སེམས་ནང་ན་འཇོག་སོ་ཀུན་སློང་བརྗོད་ར། དེ་རེད་སེམས་ནང་སྤྲོ་སྣང་ཅིག་ཡོད་གི་རེད། འོ་འདི་ཁོར་ཡུག་འདི་བཟོ་དགོས་འདུག་རྒན་ལགས་ཀྱིས་ཡ། རྒན་ལགས་ངོས་ནས་ད་སྤུ་གུ་འདི་ཚོ་ངའི་འཛིན་གྲྭ་སླེབས་ལ་ག་རེ་བྱེད་དགོས་འདུག་རྒན་ལགས་རང་ཐབས་ལམ་འདྲ་མི་འདྲ་ད་སྤུ་གུ་གནས་སྟངས་ལ་ང་འདི་རྒན་ལགས་ནི་སྤུ་གུ་གནས་སྟངས་ཧ་གོ་མ་ར། ང་ཐབས་ལམ་འདི་ཡག་ཤོས་རེད་ངས་ལབ་ཐུབ་ས་མ་རེད། ད་རྗེས་མ་མ་འོངས་པ་ཡང་དགོན་པ་ནང་འདི་སྐོར་ར་རྒྱག་ད་འདི་བྱུང་བ་ཡིན་ན་ད་ལྟ་ང་ཚོའི་གི་ཚོགས་པ་གི་སྤྱི་བཏང་འདི་དགོན་པ་ལ་ཉམས་ཞིབ་བྱེད་ད་ཨ་ནི་གཞི་ནས་ཐབས་ལམ་ངོ་སྤྲོད་བྱེད་ཀྱི་ཡོད་མ་གཞི་ཨ་རེ་ཁ་ཐུག་ཐབས་ལམ་འདི་རེ་ཡག་པོ་ཡོད་རེད་ལབ་འདི་འདྲ་ཕལ་ཆེར་འདི་འདྲ་ད་མི་གི་ད་ཆོས་ནང་ལ་འདི་ཡག་ཤོས་རེད་འདི་སྨན་ཡག་ཤོས་རེད་ལབ་འདི་འདྲ་མི་གི་ད། ཨམ་ཆི་ཚོ་ལ་སྨན་འདི་ཟ་ཕན་མ་ཐོགས་ན་ཨོ་ཁྱད་མ་རེད། དང་པོ་སྨན་འདི་བདུན་ཕྲག་གཅིག་ཟ་མ་ཕན་ན་ཡང་སྨན་ཤུགས་ཆེ་རེ་བཏང་ང་དེ་འདྲ་བྱེད་ཀྱི་འདུག་འོ་དེ་འདྲ་རོ་ཅིག་ཨེ་འདྲ་རོ་མེད་འགྲོ་བསམ་གྱི་འདུག་ང་རང་ཨེ་འདྲ་རོ་ཚོར་བ་ཡོད་ར། ཡང་ནི་འདི་ཡག་ཤོས་རེད་ལབ་དེ་ང་ལབ་ཐུབ་ས་མ་རེད་ལས་ཤེས། ལགས་སོ། ངས་འདི་ག་ལ་གཅིག་ལབ་ན་འགྲིག་རེད། ཞུ་དང་ཞུ་དང་། བསམ་ཚུལ་གཅིག་ངས་ག་རེ་བསམ་གྱི་འདུག་ལབ་ན། སྤྱི་བཏང་ནས་དེང་སང་ལབ་ཡ་ལ་འདི་ལབ་ཀྱི་འདུག་ལབ་སྲོལ་སྤུ་གུ་དེ་ཚོ་གི་དོ་སྣང་འདི་སྐར་མ་2་མ་གཏོགས་སྐར་མ་2-3་ལས་ལྷག་ག་སྤྲད་ཐུབ་ཀྱི་མ་རེད། ཨ་ནི་མགྱོགས་པོ་མགྱོགས་པོ་འདི་བར་ལ་དོ་སྣང་འདི་སླེ་ག་རེ་དོ་སྣང་སྤྲད་པའི་དུས་ཚོད་དེ་ལ་བསླབ་ཐུབ་ན་ཨ་ནི་ཁོ་དོ་སྣང་བྱས་ནས་སྦྱང་བ་བྱས། ཨ་ནི་ཡང་བསླབ་པ་མང་དྲགས་ན་ཨ་ནི་འདི་བྱེད་ཀྱི་རེད་དོ། ངེད་ཀྱིས་མཐོང་ཡ་ལ་དགེ་རྒན་མང་པོ་མཐོང་སོང་ར། ཚོགས་ཐེངས་ད་ཧ་འདི་རྒན་ལགས་ལབ་པ་ནང་བཞིན་རེད། རྒན་ལགས་སང་ཉིན་གྱི་ཚོགས་རྒན་ལགས་ཀྱི་མིང་ད་རྒན་བསྟན་འཛིན་ལགས་སླེབས་ཀྱི་ཡོད་རེད་ལབ་ནས་རྒན་འཛིན་གྲྭ་ནང་འགྲོ་ཡ་གི་དགའ་སྣང་སྐྱེ་དེ་དཔེ་གལ་ཆེན་པོ་རེད་གསུང་གི་འདུག་ངས་གཅིག་འདི་ཨེ་འདྲ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དགེ་རྒན་ཁ་ཤས་ཀྱིས་ཡིན་ན་ཉི་མ་རྟག་པར་ག་ལབ་དགོས་རེད། ཊོ་པིག་ཅེན་ཇི་བྱས་ནས་བརྗོད་གཞི་དེ་ཅེན་ཇི་བྱས་ནས་ཉི་མ་རྟག་པར་ལོགས་ཀ་ལོགས་ཀ་ལོགས་ཀ་འཁྱེར་ནས་ཡོང་གི་འདུག་ད་འདི་ཡང་ཌི་བེ་ཊེ་བལ་གཅིག་ད་རེད་ར། གྲོས་བསྡུར་བྱེད་སྐད་ཆ་གཅིག་ད་རེད། ཡང་ངས་བསམ་བློ་གཅིག་བཏང་ན། འགྱུར་བ་བཏང་ཡ་མང་དྲགས་ན་ཚོགས་ཐེངས་གཅིག་གཅིག་གཅིག་ལ་འདྲ་མི་འདྲ་བསླབ་པ་མང་དྲགས་ན་སྤུ་གུ་འདི་ད་སང་ཉིན་ག་ཤེས་ཀྱི་རེད་ལབ་ནས་ཨེག་སའི་ཊེཌ་ཆགས་ད་ཆགས་ཀྱི་རེད་དེ། ད་ད་རིང་གསར་པ་གཅིག་ལ་སང་ཉིན་གསར་པ་གཅིག་གནངས་ཉིན་གསར་པ་གཅིག་ཡིན་ནའི་དུས་ཚོད་གང་འཚམ་གཅིག་ལ་སྤུ་གུ་ཁ་ཤས་འདི་བར་ལ་ད་ད་རིང་ག་ཅིག་འདི་ཤེས་སོང་བསམ་ར། ཡང་སང་ཉིན་གསར་པ་ཞིག་ལབ་ཀྱི་ར། ཡང་ཁོ་སང་ཉིན་ཨེན་ཛའི་ཊི་ཅིག་སྐྱེ་ཡོང་གི་ར། སང་ཉིན་འདི་ད་ཤེས་ཀྱི་ཡོད་ན་མེད་ན། ད་ཨེ་འདྲ་བརྗེ་པོ་མང་པོ་མ་བརྒྱབ་པ་བྱས་བེ་ལེན་སི་ལབ་ནས་བཞག་ན། བར་བར་ལ་གསར་པ་བྱས་ཡིན་ནའི་མང་ཆེ་མུ་མཐུད་ནས་ཚོགས་ཐེངས་གཉིས་གསུམ་ཁོ་ར་བརྗོད་གཞི་ད་ག་རང་ལ་འགྲོ་ནས་ཨ་ནི་ད་ག་རང་ཡག་པོ་བྱས་ནས་འགྲོ་ན་ངས་ཡག་ག་ཡོད་རེད་བསམ་གྱི་འདུག་བརྗེ་པོ་མང་པོ་མ་བརྒྱབ་པ་བྱས་བརྗོད་གཞི་གཅིག་ལ། སྒྲུང་འདྲ་བོ་ཡིན་པ་ཡིན་ན་ཡང་སྒྲུང་འདི་སྒྲུང་གཅིག་ཁྲིད་ཀྱི་ཡོད་ན་སྒྲུང་ད་ག་རང་ལ་ད་འདྲ་མི་འདྲ་བྱས་ཡོད་ར། ཀློག་ཡས་ཀྱི་བྱས་ཡོད་རེད། ཨ་ནི་ཁོ་གི་གོ་རྟོགས་ག་ཚོད་བྱེད་འདུག་ཡང་ཨེག་ཊི་བི་ཊི་བྱས་ཡོད་རེད། ཨ་ནི་བཤད་ཡས་ཀྱི་ཨེག་ཊི་བི་ཊི་བྱས་ཡོད་རེད། ཡང་དྲི་བ་དྲིས་ལན་གྱི་ཨེག་ཊི་བི་ཊི་སྒྲུང་ད་ག་རང་བརྒྱུད་ནས་ཨ་ནི་ཡང་ཚོགས་ཐེངས་གཉིས་གསུམ་བཞི་ཅིག་འགྲོ་བ་ཡིན་ན། སྤུ་གུ་འདི་ཡང་ཨོ་ས་ད་སྒྲུང་འདི་མགོ་ཚོས་ན་ཨོ་སང་ཉིན་བས་ཡང་ཁོ་རང་ཤེས་ཀྱི་ཡོད་ན་ཁོ་ཡང་སྐྱིད་པོ་བྱས་ནས་ཅིག་ཡོད་ར། ལན་རྒྱག་ཡ་ད་དེ་འདྲ་ཡོད་ར། ཡང་སྒྲུང་ད་རིང་སྒྲུང་ཅིག་བྱས་ཡང་སང་ཉིན་ཡང་སྒྲུང་གསར་པ་ཅིག་འཁྱེར་སླེབས། ཡང་གནངས་ཉིན་ང་སྒྲུང་གསར་པ་ཅིག་འཁྱེར་སླེབས། ཨ་ནི་འདི་ལ་ག་ལ་ཨེག་ཊི་བི་ཊི་མང་པོ་བྱས་ན་སྤུ་གུ་འདི་ཏིས་ཤིག་ཡང་མང་དྲགས་ནས་ཁོ་ཡང་ཏིས་ཤིག་ད་ཡང་ང་སང་ཉིན་རྒན་ལགས་འདི་གི་གསར་པ་འཁྱེར་སླེབས་ན་ང་ཤེས་ཀྱི་ཡོད་ན་མེད་ན་བསམ་ཡ་ཅིག་འདི་དོགས་པ་ཅིག་སླེབས་ནས་ཡང་ཁོ་ཏིས་ཤིག་ག་ལབ་དགོས་རེད། ཉོབ་ཀྱི་རེད་དྲན་གྱི་འདུག་ཨ་འདྲ་འདྲ་བོ་ཅིག་ང་རང་། ལགས་སོ། ཁ་མ་ལགས་དུས་ཚོད་ཟིན། ལགས་སོ་རྒན་ལགས། ཐུགས་རྗེ་གནང་རྒན་རྣམ་གྲོལ་ལགས། ཨ་ནི་རྒན་ལགས་རྣམ་པ་ཚང་མ་ལོ་དེ་རིང་མཉམ་ཞུགས་གནང་ལ་ཐུགས་རྗེ་གནང་། ཨ་ནི་ད་རིང་གི་བརྗོད་གཞི་གི་བརྒྱུད་ནས་ཨ་ནི་རྒན་ལགས་རྣམ་པ་ཚང་མ་ཨ་ནི་ ཕྱིས་སུ་ཁྱེད་རང་ཚོས་ནི་འཛིན་ཁང་ནང་ལོགས་ལ་ལག་བསྟར་བྱེད་ཕྱོགས་ལ་ཨ་ནི་ཕན་ཐོགས་ཡག་པོ་ཡོང་ཡ་གི་རེ་བ་བྱེད་ཀྱི་ཡོད། དེ་མཉམ་དུ་ལ་ཨ་ནི་ད་ང་ཚོ་དེ་ཕིཌ་བེག་ཕོམ་དེ་ཡང་རྒྱག་རོགས་གནང་ཟེར་དེ་རེ་སྐུལ་བྱེད། ད་ལྟ་དེ་ངས་ཅིག་སྟོན་གྱི་ཡིན་ར། ང་ཚོ་བསམ་འཆར་གྱི་འགེངས་ཤོག་དེ་Google Form ནང་རེད། ཨ་ནི་རྒན་ལགས་རྣམ་པ་ཁ་ཤས་ཀྱིས་ཡང་མོ་བཱལ་ནང་ལས་ཀ་བྱེད་མི་འདུག་དེ་ཅི་མ་གཏོགས་ང་ལ་ཟུར་ལ་འབྲེལ་བ་གནང་རོགས་གནང་ར། ང་ཚོ་དེ་ནང་ལོགས་ལ་དྲི་བ་ཁ་ཤས་ཤིག་བཀོད་ཡོད། ད་དེ་དྲི་བ་དེ་རྟག་པར་ང་ཚོས་མི་ཊིང་ག་དུས་ཚོགས་ན་མི་ཊིང་གི་བརྗོད་གཞི་ལ་དཔག་ཡོད་དྲི་བ་དེ་དྲིས་བཞག་གི་ཡོད་ར། དྲི་བ་དེ་མང་ཆེ་འདྲ་བོ་ཅིག་གཅིག་ག་གཅིག་ག་གཅིག་གོ་ཞིག་བྱས་འདུག་ད་དེ་གཙོ་བོ་ང་ཚོ་ཡང་ཕྱིས་སུ་མི་ཊིང་རྗེས་མ་རྗེས་མ་འདྲ་ཚོགས་དུས་ཙམ་པ་ལ་དེ་ནང་ལོགས་ལ་ཡར་རྒྱས་ག་རེ་གཏང་དགོས་འདུག་དེ་ཕྱོགས་ལ་ཕན་ཐོགས་པོ་འདུག་དེ་ནས་ང་ཚོ་དེ་ཕིཌ་བེག་རག་དུས་ཙམ་པ་ལ། འོན་ཏེ་ད་ལྟ་ངས་དེ་ལིང་དེ་ང་ཚོའི་WhatsApp group ནང་བཏང་བཞག་གི་ཡིན། ཨ་ནི་དེ་རིང་ང་ཚོས་ཀྱི་ད་མི་ཊིང་དེ་ད་ག་ཙམ་ཆགས་ཡོད་འདུག་ར། ཨ་ནི་རྗེས་མའི་གི་མི་ཊིང་ནང་ལོགས་ལ་མཇལ་ཡོང་ཞུ་ཡིན། ཐུགས་རྗེ་གནང་། གཟིམ་ཆུང་དང་སྒོ་ཚང་མ་ལོ་ལ། ཐུགས་རྗེ་གནང་གི་ལ། Good night. ཐུགས་རྗེ་གནང་།